ད་ལོ་རྒྱུས་ཀྱི་གླེང་སྟེགས་འདིའི་ནང་ལ་ཡོད་པའི་གི་དེ་ནས་དགེ་བཤེས་བསྟན་འཛིན་ལྷུན་གྲུབ་ལགས་གཙོས་པའི་གི་ཨོ་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དགེ་བཤེས་བསྟན་འཛིན་ལྷུན་གྲུབ་ཀྱི་དེ་ནས་ཨོ་ལོ་རྒྱུས་ཀྱི་འགོ་བཙུགས་དུས་ནས་མར་ཐོ་རེ་བཀའ་སློབ་ག་ལ་གང་འཚམ་ཞིག་གནང་བྱས། དེ་ཚོ་ཚང་མ་ཉན་ཡིན། ཨོ་ཚང་རྒན་ལགས་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཡིན། འགོ་གཙོ་བོ་དེ་ད་ད་ལྟ་རྒན་གྱིས་འགོ་ཅིག་བཙུགས་བྱས། དེ་ནས་མར་བཀའ་སློབ་གང་འཚམ་ཞིག་མར་ཅིག་གསུང་ཐུབ་ན། སྤྱིར་བཏང་གི་བག་ཡོད་ཅིག་གི་ལོ་འགྲོ་སྟངས་རེད། ཨ་ནི་དེའི་གཞུག་ལ་ཡང་གཞུག་མ་པ་རོ་ཅིག་ལ་ཡང་ང་ཚོ་ཁྱེད་ཚོ་གི་རི་རོང་པོ་སྐོར་གྱི་ལོ་རྒྱུས་ཀྱི་རྒན་གྱི་ད་ག་ལ་གང་འཚམ་དེ་སྔ་མ་རེད། ཨོ་ཉམས་ཞིབ་རོགས་ཀྱི་མཛད་རྒན་ཁོང་གི་ཨོ་ཕྱག་དེབ་རོགས་ཀྱི་ག་ལ་གང་འཚམ་ཞིག་གྲུབ་འབྲས་ཡག་ཐག་ཆོད་ཞིག་གཏོང་འདུག་རེད། དེ་ཚོ་ཉམས་ཞིབ་རོགས་ཀྱི་མི་རེ་ངོ་རེ་དངུལ་རྩ་སོང་དེ་ནས་ངའི་ལོ་རྒྱུས་དེ་ཚོ་སྒྲོག་དེ་ནས་རྒན་གྱི་དཔེ་དཀའ་ལས་ཞིག་བརྒྱབ་ཡོད། ཨོ་ད་དེ་ཚོ་ཚང་མ་ང་ཚོ་ད་ལྟ་ང་ཚོའི་མི་རབས་དེ་ད་འདི་མི་རབས་གཞུག་མ་རེད། ག་ལ་གང་འཚམ་ཤེས་དགོས་དུས་དེ་ལ་དང་པོ་ང་ཚོ་མི་རབས་དེ་གས་ཤེས། དེ་ནས་ང་ཚོའི་མི་རབས་གཞུག་དེ་ལ་མ་བརྒྱུད་པ་རོགས་ཀྱི་ཅིག་དཔེ་མ་རབས་ན་ཨ་དེ་ཚོ་ཡང་ཤེས་དཀའ་ལས་ཁག་པོ་ར། ཨོ་དེ་ཆེད་དུ་ཅིག་བསམ་བློ་རོགས་ཀྱི་གཏོང་ག་ཚོད་དཀོན་མཆོག་ཚུལ་ཁྲིམས་ངེད་གཉིས་ཅིག་མཉམ་རོགས་མཛད་ར་ཟེར་ད་འདི། ཡང་ཕར་ཕྱོགས་དེ་གླེང་སྟེགས་དེ་ཚོ་ནང་ཅིག་མང་པོ་ཅིག་ནང་སོང་བྱས་ན་ཡང་ཅིག་ལོ་རྒྱུས་ཉན་མཁན་ཉན་དགའ་མཁན་ཡོད་རེད། ཉན་མི་དགའ་མཁན་ཡོད་རེད། ད་ཚང་མ་ཉན་དགའ་མཁན་ཡོད་མ་རེད། ད་ངས་འདི་ན་ཅིག་མང་ང་རང་ཚོད་རྩིས་ལ་བྱས་ན་ཚང་མ་ཅིག་ལོ་རྒྱུས་ཉན་མཁན་འདྲ་འོ་ཤ་སྟག་ཡིན་པའི་ཁུལ་ཡིན། མི་ནི་གཙོ་བོ་དེ་ང་ཚོ་ག་རེ་བྱེད་ཟེར་ན་དང་པོ་རྒན་དགེ་བཤེས་བསྟན་འཛིན་ལྷུན་གྲུབ་ཀྱིས་མར་ཚང་མ་གསུངས་ཚར་དུས་དེ་ལ་དེ་ནས་ང་ཚོ་དེ་མར་ཉན། ཨ་ནི་སོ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 ་དོ་བདག་སོ་སོ་གི་དྲི་བ་དྲིས་ལན་དེ་བྱས་ན་ཡག་པོ་ཡོད་ས་རེད། གང་ཞེ་ན་ད་ཡག་ཤོས་བྱུང་ན་ཡིག་ཐོག་ལ་བཀོད། དེ་མ་རག་ན་ད་ཡི་དག་ཆ་དེ་ཚོ་མ་འདུག་ན་ཁོ་ངག་ཐོག་དེ་ནས་དེ་ག་ལབ། ཨ་ནི་གཙོ་བོ་དང་པོ་རྒན་གྱི་སྐྱབས་ཚང་གྱིས་མར་གསུངས་དེ་སོ་སོ་མར་ཉན། ཨོ་དེ་ནས་ང་ཚོ་གཞུག་ལ་སོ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 ་གི་དྲི་བ་དེ་བཀོད་བྱས་ན་ཡག་ས་རེད་ཟེར། ངས་ཁ་སང་གང་ལ་ཅིག་ཞུས་ཡིན། དེ་ལྟ་དེ་དུས་འདི་ནང་ལ་དྲ་རྒྱ་དེ་ནས་མང་པོ་ཞིག་ཡར་ཕེབས་ཐུབ་མ། ཨོ་དེ་དང་འོ་ནས་ཅིག་རྣམ་པ་གིས་ཅིག་འདི་འདྲའི་གི་ད་ལོ་རྒྱུས་ཉན་མཁན་ཡིན་ས་རེད། ནམ་རྒྱུན་ལོ་རྒྱུས་ལ་ཉན་ཡས་ལ་དཔེ་དགའ་བོ་ཡོད་རེད་བསམ་བསམ་དེ་འདྲའི་ཏོག་ཙམ་ཏོག་ཙམ་ཕར་ཅིག་ཕར་ཡར་བཅུག་རོགས་གྱིས་ཟེར་ནས་ཞུ་ཡས་ཡིན། ད་གཙོ་བོ་འདི་ནས་མི་ཡར་བཅུག་མཁན་རེད་དེ། དཀོན་མཆོག་ཚུལ་ཁྲིམས་རེད། ཨ་འཇི་རེད། ཨོ་ཁོ་ཚོ་ཁ་ཤས་ལ་འབོད་སྐུལ་རོགས་ཀྱི་ཞུ་ཞུ་དེ་ཡང་ཅིག་ལས་ཀ་གི་རྐྱེན་པས་ཀྱི་དུས་ཚོད་ཁོམ་དང་མ་ཁོམ་ཁྱད་པར་ཡོང་འདུག་བ། ཨོ་དེ་འདྲའི་ཅིག་ཞུ་ཡས་ཡིན། ནི་དགེ་བཤེས་བསྟན་འཛིན་ལྷུན་གྲུབ་ལ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཡིན། ཨོ་ད་ངའི་བསམ་ཚུལ་བྱས་ན་ད་ལྟ་རྒན་གྱི་འགོ་བཙུགས་ཡས་ནི་མ་ག་ལ་གང་ས་ག་སི་སོང་ཐུབ་མ་སོང་། དེ་ནས་དེའི་ཞོར་ལ་ང་ཚོ་རོང་པོ་གི་ལོ་རྒྱུས་ཅིག་ཨོ་གསུང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་ནས། ཨོ་དེ་འདྲའི་ཅིག་ཞུ་ཡས་ཡིན། བཀྲ་ཤིས་ཚང་མ། གི་ངོ་སྤྲོད་ནས་ཅིག་ཞུ་དགོས་ཀྱི་མ་སོང་མ་མང་ཆེ་ག་ཧ་གོ་ཤེས་ཆེ་ག་རེད། ད་རྒན་ངས་མ་ཧ་གོ་རེད། ང་ཚོ་རྒྱ་སེ་ར་བཞུགས་བསྡད་དུས་རྒན་བསྟན་པ་ཟེར། ཨོ་དགེ་བཤེས་ད་དགེ་བཤེས་བསྟན་འཛིན་ལྷུན་གྲུབ་ཟེར་ན་འདྲ། ད་རྒྱ་ལ་ཨོ་ལོ་སྟོད་སྨད་དེ་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱས་ནས་ངས་ནི་དགེ་བའི་བཤེས་གཉེན་ཅིག་དགེ་བཤེས་གཏོང་། ཨོ་དེ་ནས་ད་ལྟ་རྡོ་རྗེ་གླིང་ན་ཡག་གི་ལྟ་གྲུབ་ཀྱི་དགེ་རྒན་བྱས་ནས་ད་དངོས་གནས་ལོ་དཔེ་མང་པོ་ཞེ་པོ་ཞིག་གི་སྐུ་ལས་བྱུང་ཚར་རེད། ཨོ་ད་དངོས་གནས་ཀྱི་སྐུ་ཡོན་འདྲ་ཞིག་དགོངས་ན་ནི་དངོས་གནས་ཡེ་ཤེས་དགོངས་ན་ངོ་ཚ་ཡ་རེད། དཔེ་མི་སྲིད་པའི་རྒན་སྐུ་ཡོན་ཆེན་པོ་རེད། ཨ་ནི་ཅིག་ལོ་རྒྱུས་དགོངས་ན་ལོ་རྒྱུས་དེ་ཚོ་དཔེ་ལོ་མང་པོ་ལ་ཕར་ཉམས་ཞིབ་ཅིག་ལོ་རྒྱུས་དེ་ཚོ་ཚང་མ་མཁྱེན་མཁན་དེ་འདྲ་ཅིག་རེད། ཨོ་དེ་ནས་རྒན་ཁོང་རང་འདྲ་ཞིག་དགོངས་ན་ཐུགས་རྒྱུད་འདྲ་ཞིག་དགོངས་ན་དངོས་གནས་ཅིག་ཐུགས་རྒྱུད་ཡག་པོ་དང་ཅིག་མི་རིགས་འདྲ་ཞིག་དགོངས་ན་མི་རིགས་ལྟ་བ་དང་ལ་རྒྱ་ཆེན་པོ་ཡོད་མཁན་ཅིག་རེད། རྩ་བའི་ཆ་ནས་ད་ཚང་མ་ཁ་ཁ་གོ་བོ་རེད། དེ་ཁོང་རང་གི་པ་ཕ་དེ་ཚོ་དངོས་གནས་དྲང་གནས་ཀྱི་ཨོ་རྒྱ་དམར་ནས་ཀྱི་འོག་ལ་ཆེད་དེ་འདྲའི་གི་མི་ཚེ་དེ་ལ་སྡུག་པོ་མྱོང་འདི་ནས་ཨོ་འདི་འདྲ་རོགས་ཀྱི་ཆེད་སུ་འདི་རོགས་ཀྱི་ད་དེ་འདྲའི་ཆགས་འདུག་ར། དེ་ནས་ཁོང་རང་ རྣམ་པ་མཁྱེན་སོང་། ད་ལྟ་བུ་གི་གསུངས་ཟིན་ཡོད་རེད། ད་རྒན་ཤོས་དེ་རྒན་བསྟན་པ་རེད། འོ་ད་བུ་གི་གསུམ་ནང་ནས་ད་གཞོན་པ་དེ་ཉི་མ་བསྟན་འཛིན་ནོར་བུ་ལགས་རེད། དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རབ་རྩེ་དགོན་པ་ཡ། དགོན་པ་དེ་ཆོམ་ཆེ་སྤྲད་དེ་འདྲས་ཅིག་ཡ། འོ་ཅིག་ས་རྡོ་རྒྱག་བསྡད་པའི་སྐབས་ལ་ཅང་། ས་རྡོ་རྒྱག་དགོས་ན་དགོན་པ་དེ་ཡར་བཞེངས་དགོས་ན་རྒྱུ་དཔལ་འབྱོར་ཡོད་དགོས་ར། ད་དེ་ཚོ་ཁ་ལ་དངོས་གནས་ཅིག་འོ་ཅིག་མི་བསམ་པའི་རྫས་འདྲ་ཞིག་དེ་འདྲའི་གི་སྐབས་དེ་ན་ལ་ཅིག་འོ་ཅི་དང་པོ་སྤྱི་ཚོགས་ཨ་མ་གི་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་རོགས་པ་ར་སོང་། དེ་ནས་དངོས་གནས་ཁོ་རོགས་པས་ཅིག་ཞི་བའི་འཇོན་ཐང་དང་ཅིག་དངོས་གནས་ལྷག་བསམ་རྣམ་དག་དང་གཙང་མ་གཙང་རྐྱང་ཡིན་ས་ནས་ནི། དེའི་ཞོར་ལ་སྤྱི་ཚོགས་ཨ་མ་དེ་འདྲས་ཅིག་ཡོད་རེད། འོ་ད་བུ་འདུག་ཟེར་ན་ད་དེ་ཚོ་སོང་རྒྱབ་ནས་དངོས་གནས་ལོ་སྟོང་ནས་ཟེར་ལ་ཅིག་དགོན་པ་དེ་གི་འོ་དཀའ་ལས་ཅུང་ཅུང་རྒྱབ་ནས་ཚོང་ཅུང་ཅུང་རྒྱབ་ནས་དེ་འདྲས་ཅིག་དཀའ་ལས་རྒྱབ་རྒྱབ་རྒྱབ་ཅིག་ཡིན་གྱི་ཡོད། དེ་ད་ལྟ་དེ་ཆོས་དེ་འདྲ་ཞིག་དགོངས་ན་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོ་བོད་པའི་སོ་མ་ཀོ་བུ་མི་རིགས་འདྲ་ཞིག་དགོངས་ན་ད་འོ་ཡོང་དགོས། ང་ཚོ་ཕ་ཡུལ་གཅིག་པ་རོང་པོ་འདྲ་ཞིག་དགོངས་ན་ཚང་མ་གཅིག་ལ་རྒྱ་དང་ཆ་ཤས་དང་འོ་དེ་ཚོ་དངོས་གནས་ཞི་བའི་ཡུལ་དེ་འཇོག་མཁན་མི་རིགས་ཅིག་ཆགས་འདུག་འོ་ད་དེ་ངས་ཞུ་དགོས་མ་དེ་འོང་དེ་འདྲའི་མང་ཆེ་ལ་ཁ་ཤས་ཡོད་ན་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ཟེར་ནས་སུ་ཡིན་ནའང་བསམ་བསམ་དུ་དྲན་སྲིད་ཀྱི། ད་ངས་ངོ་སྤྲོད་རྒྱས་རྒྱས་པ་དང་ཞུ་ཤེས་མེད། ད་དེ་མདོར་བསྡུས་ཤིག་ཡིན། འོ་དེ་ནས་ཡིད་ཀྱི་རྣམ་པ་གཞན་གྱི་མ་གསུང་བའི་སྐབས་ལ་གསུང་དགའ་རོགས་ཀྱི་མ་བྱུང་། འོ་ནི་གསུང་ཚར་གི་ཚང་མ་མ་ཉན་འདུག་ནས་ནི་ཚང་མ་གི་ག་རེ་སྐོར་ཡིན་ན། འོ་འཛིན་མ་མེད་ལས་དྲི་བ་རོགས་ཀྱི་གཏོང་ན་དཔེ་ཡག་པོ་ཡོད་རེད། སྤྱི་ཚོགས་དགེ་བཤེས་གུ་ཡངས་པོ་ཞེ་པོ་ཡོད་རེད། ད་ལྟ་རྒྱ་ལན་ལ་ལྟ་གྲུབ་ཀྱི་དགེ་རྒན་ཞིག་ལོ་མང་པོ་བཞུགས་དུས་ནི་མི་མང་པོ་ཕར་ཚུར་ལ་ཉམས་མྱོང་དང་། འོ་དེ་འདྲའི་ཞིག་བྱས་ནས། འོ་ས་ཚན་ཆོས་ཅན་གྱི་དགེ་བཤེས་ཅིག་རེད། འོ་དེ་འདྲའི་སྟེང་ནས་དཔེ་གུ་ཡངས་པོ་ཡོད་རེད། དེ་ནས་ཁྱེད་རང་ཚོ་དྲི་བ་ག་རེ་གཏོང་ན་དགེ་བཤེས་ལ། འོ་སེམས་ནང་དང་ཞེ་ནང་ཅི་གང་ཤེས་དགོས་མ་གནང་ན་རྣམ་རྟོག་ག་གེ་དགོས་མ། འོ་དེ་འདྲའི་ཅིག་ཞུ་ཡས་ཡིན། བཀྲ་ཤིས་ཚང་མ་ལ་ནི་མུ་མཐུད་ནས་དེ་ཚོ་ཡག་པོ་ཉན་གྱི། འོ་དྲི་བ་དེ་ཚོ་མུ་མཐུད་ནས་ཡག་པོ་གཏོང་རོགས་གྱིས་ཟེར་ནས་ཞུ་ཡས་ཡིན། ཡ་ཡ་རྒན་བསྟན་པ། དེ་རིང་ཁྱོད་བྱུང་སོང་ན་རེད་བ། སྟོད་མངའ་རིས་སྐོར་གསུམ་དེ་སྐོར་གསུམ་དེ་ག་ནས་རེད་བཞག་ཡི་རེད། འོ་དེ་ནས་བར་སྐུ་གཙུག་རི་བའི་དེ་འོ་གཙུག་རི་བཞི་དེ་ག་ནས་རེད་བཞག་ནོ། དེ་ང་ཚོ་མི་གི་མདོ་ཁམས་སྒང་དྲུག་བཤད་རོགས། ད་ཆུ་བཞི་སྒང་དྲུག་དེ་སྒང་དྲུག་དེ་ག་ནས་རེད་བཙལ་དེ་ཡོངས་གྲགས་དུ་ནས་ཁྱེད་ཀྱི་དུས་ཀྱི་བ་གཞི་བཞག་ས་རེད། ད་ཡོངས་གྲགས་དེ་ག་ནས་རེད་བཞག་ན་དེ་ཁྱེད་ཀྱི། འོ་སྐོར་གསུམ་སྟོད་མངའ་རིས་སྐོར་གསུམ་དང་བར་གཙུག་རི་བཞི་དེ་ཚོ། དེ་འདྲའི་མིང་འདི་ད་ལྟ་མི་གང་ག་ཅིག་ད་དེ་རིང་ཁ་ཅིག་བཤད་དེ་རེད། མི་དངོས་གནས་ཀྱི་སྟོད་མངའ་རིས་སྐོར་གསུམ་འདི་དེ་ཚོ་འདིར་ཅིག་རེད། ད་བར་གཙུག་རི་བཞི་དེ་འདིར་ཅིག་རེད། ད་མི་མདོ་ཁམས་སྒང་དྲུག་འདི་ཅིག་རེད། དེ་ནི་འོ་དེ་ཚོ་ད་ལྟ་ཅིག་དེ་ནི་ཅིག་ཧྲོ་ཧྲོ་རོ་ཟེར་རེད། མི་དངོས་གནས་ཅིག་ཞིབ་ཕྲ་བོ་ནི་མི་འདུག་དེ་ཚོ་མདོ་ལ་དངོས་གནས་འོ་དེ་ཚོ་རྡོག་རྡོག་དེ་ཅིག་སོང་ཐུབ་ན་ནི་དཔེ་མི་སྲིད་ཡག་པོ་ས་རེད་གོ། ཅིག་རྡོག་རྡོག་ཅིག་ལེན་ཡག་རུ་སོང་རེད། ད་ཚང་མ་མ་ངན་དེ་རུ་ན། འོ་དེ་ངས་མང་པོ་བྲིས་བསྡད་ཡིན་ཏེ། མི་ཁ་ཤས་དང་ད་དུང་ཤེས་བསྡད་ཉིན་མང་པོ་འདུག་དེ་ཡིན་ན། དེ་ནི་སྐོར་གསུམ་དེ་ཚོ་ཅིག་ག་ནས་རེད་ད་ག་ན་རེད་ཅིག་ཡོང་མཁན་བསྟན་པ་དེ་ཅིག་སོང་ད་དེ་ཕན་པོ་ཡོང་ས་རེད། སྐུ་ཚེ་རིང་གོ། ཨ་ནི་ད་ཚོ་འདི་དེ་ན་ལ་གི་དྲི་བ་ཅིག་གཏོང་ཡོད་ཟེར་བ། དྲི་བ་རྒྱ་ཆེན་པོ་ཞིག་གཏོང་འདུག་དྲི་བ་དེའི་ནང་ལ་མང་པོ་འདུས་བསྡད་ཀྱང་། ཨོ་ངས་ད་གཟོད་དེ་མ་ད་དཔལ་འབྱོར་གྱི་གསུང་རྒྱུ་རེད་ན་ངས་ཧ་གོ་མ་སོང་། ཨོ་ད་དྲི་བ་དེའི་ནང་ལ་རེད། སྡེ་ཚན་གསུམ་འདྲ་ཞིག་གཏོང་འདུག་ཨ་ནི་ད་དེའི་ནང་ལ་སྟོད་མངའ་རིས་སྐོར་གསུམ་ཟེར་ག་འདི་རེད། བར་དབུས་གཙང་རུ་བཞི་ཟེར་ག་རེ་རེད། སྨད་མདོ་ཁམས་སྒང་དྲུག་ཟེར་ག་འདྲ་ཟེར་ངོས་འཛིན་ཡོད་རེད་ཟེར། ཨོ་དེ་འདྲ་དྲི་བ་གནང་ཡི་འདུག་འོ་ད་དེ་ངས་བང་རིམ་ལ་དེ་བྱེད་དུས་དང་པོ། བར་དབུས་གཙང་རུ་བཞི་ཟེར་ནི་དེ་ཡ། སྒོ་དེ་ཡ་རྒྱག་རྒྱག་ཡིན། ད་དབུས་གཙང་རུ་བཞི་ཟེར་དེ་ལབ་བྱུང་དགོས་ཡ་ད་དེ་ག་དུས་སུ་བྱུང་ཟེར་ན་གཙོ་བོ་དེ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་རེད། དེའི་སྔོན་ནས། ད་ལྟ་ང་ཚོ་ཨ་ནི། ཡོངས་ལ་དགོངས་ལ་བ་རྒྱ་རུ་རྒྱ་ཁོང་དེ་བ་རེད་དང་པོ་ནས། དེ་ད་ད་ནི་ད་ལྟ་ལྷོ་ཁ་གི་ཚོ་གཅིག་པུ་ཟེར་འདི་ནི་གི་ནི་རྒྱལ་ཁབ་དེ་རེད། ཨ་ནི་དེ་ལ་ནི་ བོད་སུ་ཐོར་འགྲོ་ཡས་གཙོ་བོ་དེ་དེ་བ་རེད་ཟེར་ནས། དེའི་སྐབས་སུ་ལ་སྤུ་རྒྱལ་བོད་ལབ་པ་ར། སྤུ་རྒྱལ་བོད་ལབ་འདུག་ས་དེ་རེད། གཞན་པ་ནི་ཕར་ལྷ་ས་ཟེར་དེ། དེ་བཙོན་པོ་ཕར་བལྟས་ལ་ལྷ་ས་དེ་ཚོ་ཡང་དབང་སྡུད་བྱེད་ཐུབ་པ་མ་རེད། ཡར་གཙང་ནས་དབང་སྡུད་བྱེད་ཐུབ་པ་མ་རེད། དེ་ནས་ཡར་མངའ་རིས་དེ་ཚོ་ཞང་ཞུང་ཟེར་འདུག་དེ་བྱེད་ཐུབ་པ་མ་རེད། ངར་མཛོད་སོགས་དེ་ཚོ་མར་སུམ་པ་གི་ཟེར་འདུག་རེད། དེ་ཡང་དེ་དབང་སྡུད་ཐུབ་པ་མ་བོད་པ་རེད་ར། དེ་ནས་མར་འགྲོ་དུས་དེ་མི་ཉག་ཡོད་རེད། འོ་དེ་ཚོ་ཚང་མ་རྒྱལ་ཁབ་དེ་ད་དེ་རྒྱལ་ཕྲན་ཚོས་བྱས་བསྡད་བཞག་གི་ཆུང་ཆུང་འདྲ་བོ་ཆགས་འདུག་རེད། ཨ་ནི་བོད་སྤྱི་ཡོངས་པའི་རྒྱལ་པོ་གཉའ་ཁྲི་བཙན་པོ་ལབ་པ་རེད། དེ་ཡིན་ན་ཁོང་སྐབས་སུ་སྤུ་རྒྱལ་བོད་ཟེར་དེ་ས་ཆ་ཆུང་ཆུང་ཅིག་ཁྱེར་མེད་པ་ཡོད་མ་རེད། དེ་སྔོན་ད་དེ་ལས་རྒྱ་ཆུང་རེད། ཨ་ནི་བོད་རྒྱལ་པོ་ཟེར་ཐོགས་ཐོགས་མ་ར། ད་སིལ་མ་12་ཟེར་ད་མང་པོ་སོང་རེད། ད་དེ་ཚོ་ཡུལ་ལི་དེ་རེད། འོ་དེ་འདྲ་བྱས། ད་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་ཁབ་ཚང་མ་ནས་བོད་ཀྱི་བོད་ཡུལ་ཡོངས་རྫོགས་ཆོལ་ཁ་གསུམ་ལ་དབང་ཡོད་ཀྱི་ས་ཆ་ཡོངས་རྫོགས་དབང་སྒྱུར་བྱས་པ་མ་ཟད་ཚེ་མར་རྒྱ་ནག་ནས་ཡང་ནས་སྟོབས་ཆེན་པོ་བྱས་ནས་རྒྱ་ནག་གི་མར་དམག་གི་ནས་མར་དེ་སོ་སོ་གི་ནས། ད་རྒྱ་བཟའ་ཀོང་ཇོ་དེ་ཚོ་སྟོབས་ཀྱིས་ལེན་རོགས། ཨ་ནི་བལ་ཡུལ་གྱི་ས་ཆ་བལ་ཡུལ་ལོ་མང་པོ་ཟེར་ནི་སྲོང་བཙན་སྒམ་པོ་དང་ད་བོད་རྒྱལ་རབས་འོག་བཅུག་དེ་རེད། རྒྱ་གར་གྱི་ས་ཆ་འདི་ནི་མ་ཞོལ་སི་ཐག་རིང་པོ་མ་སླེབས་འདུག་རེད། འོ་དེ་འདྲ་བྱས་དེ་རེད་ཟེར་རོ། ད་དེའི་སྐབས་སུ་དབུས་གཙང་རུ་བཞི་ལ་འདུག་ཡོད་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ། དབུ་རུ་ཟེར་ད། གཡོ་རུ་ཟེར་ད། གཡས་རུ། རུ་ལག་ཟེར། འོ་དེ་བྱས་ཏེ་ད་དབུས་གཙང་རུ་བཞི་ཟེར་དེ་ལབ་འདུག་རེད་ང་། ཨ་ནི་དེ་རུ་ཟེར་ལབ་དགོས་ཡ་དེ་གཙོ་བོ་དམག་གི་མིང་ཡིན་འདུག་རེད། དམག་གི་མིང་ག་རུ་ཟེར་དེ་ཨ་ནི་དེ་དུས་གཡས་རུ་གཡོ་རུ་དེ་ས་ཁོངས་དེ་ཚོ་ནས་བསྡུས་བཞག་རྒྱུ་དམག་དེ་ཚོ་ཨ་ནི། སྡེ་ཚན་སྡེ་ཚན་ལོགས་ཀ་བཟོས་ནས་རྟ་དང་ཨ་ནི་དེ་རྒྱན་ཆ་དང་དུག་ལོག་གོན་སྟངས་དང་ཨ་ནི་མ་འདྲ་མ་འདྲ་བཟོས་ནས་ཨ་ནི་དམག་དེ་ཁྲིད་ཡོང་ལ་གཡས་རུ་གཡོན་རུ་ཟེར་བ། ཨ་ནི་རུ་ལག་ཟེར་དབུ་རུ་ཟེར་ད་དེ་བྱས་ནས་རོ། ད་དེ་རུ་ལག་དེ་ལ་རུ་ལག་སྟོད་སྨད་གཉིས་ཟེར་ཡོད་རེད། ཨ་ནི་དངོས་གནས་བྱས་ནས་རོ། ཨ་ནི་ད་དེ་ད་འདི་དང་མདོར་བསྡུས་ན། སྲོང་བཙན་སྒམ་པོའི་སྐབས་སུ་བྱུང་བསྡད་ཀྱི་འོ་ཐུབ་ཀྱི་རེད། དེ་ཉིད་ནས་དེའི་སྐབས་སུ་དབུ་རུ། གཡོ་རུ། གཡས་རུ། རུ་ལག་ཟེར་དེ་ལབ་རེད། ཨ་ནི་གཞུང་འོག་མིན་དུ་འགྱུར་བ་དེ་ནི་ད་ལྟ་ཡིག་དག་ཆ་དེ་དང་དུས་སུ་མ་འདྲ་ཡོད་རེད། ད་ལྟ་དེ་འགྱུར་བ་བྱས་དང་རེད། ཡང་དེ་དེང་སང་དུས་རབས་17་པའི་ནང་ལ་འོང་བཟོ་བཅོས་བྱས་ཀྱང་ནི་མིང་དེ་དུས་སུ་མ་འདྲ་ཆགས་འདུག་འོ་དེ་འདྲ་ཞིག་རེད་ཟེར། ད་ལྟ་དབུས་གཙང་རུ་བཞི་ཟེར་དེ། ད་གོང་དེ་ངས་མངའ་རིས་སྐོར་གསུམ་སྐོར་དེ་དེ་ཉི་འོད་སུ་བྲིས་བཏང་ཡོད། ཨ་ནི་ད་དེའི་ནང་དེ་ལའང་རེད། མངའ་རིས་སྐོར་གསུམ་ནང་གཙོ་བོ་ཨ་ནི་མོན་ཡུལ་སྤུ་རོང་ཞང་ཞུང་དེ་གསུམ་དེ་ལ་ནི་མངའ་རིས་སྐོར་གསུམ་ལབ་འདུག་རེད། ད་མངའ་རིས་ཟེར་དུས་སྤྱིར་བཏང་ག་རེ་ཟེར་ན་ནི་མིང་དེ་ནི་ཚིག་ཐོག་ཡིན་ས་རེད། རྒྱལ་པོ་གི་ནི་ཆབ་འབངས་ལ་འབངས་ལ་མངའ་རིས་ལབ་རེད། ཕལ་ཆེར་དུག་བྱེད་དུས་ནི་མངའ་རིས་སྐོར་གསུམ་ལབ་དགོས་ཡ་དེ། ད་ལྟ་དེ་ནི་ངས་བྲིས་ཡོད་ནི། དེ་ད་ལྟ་ནི་སྲོང་བཙན་སྒམ་པོ་གི་ད་བར་གྱི་མར་རྒྱལ་རྒྱུད་རང་རེད། རྒྱལ་པོ་སྲོང་བཙན་སྒམ་པོའི་རྒྱལ་རྒྱུད་དེ་ནི་ཞུ་ཡ་ནི་གླང་དར་མའི་སྐབས་སུ་ནི། གླང་དར་མ་ནི་དེ་ལྷ་ལུང་དཔལ་རྡོ་རྗེའི་དྲུང་དུ་འགྲོ་བྱེད་དུས་ནི་དེ་ལ་ནི་བཙུན་མོ་གཉིས་ཡོད་དེ། དེ་བཙུན་མོ་དེ་ཁོ་ཚོ་ནང་མ་འཆམ་ནས་ནི་ཁ་ཆག་སོང་བ་ནི་སྲས་དེ་ལ་འོད་སྲུང་དང་ཡུམ་བརྟན་ཟེར་གཉིས་བྱུང་རོ། ད་ད་ལྟ་དེ་འོད་སྲུང་གི་བརྒྱུད་པ་དེ་རེད། ཡུམ་བརྟན་དེ་ང་ཚོ་གི་ནི་རྒྱལ་པོའི་གི་བུ་བཙན་པོའི་གདུང་རྒྱུད་མ་རེད། ངོ་མ་ལ་ལོ་རྒྱུས་མང་པོ་ཅིག་ལབ་འདུག་ར། འོ་དུ་བྱས་ཏེ་ད། ད་ལྟ་དེ་ཡུམ་བརྟན་ཟེར་དེ་ཅིག་དེ་བཙུན་མ་ཡིན་པ་བཤད་ཡོད་དོ་ལ། ང་ཚོ་ལོ་རྒྱུས་མང་པོ་ཞིག་དེ་གོ་ཡོད་རེད། ཡིན་ཙང་ད་ལྟ་འོད་སྲུང་ཟེར་དེ་འོད་སྲུང་དེ་ནི་ཁོ་གཉིས་མ་འཆམ་ནས་མཐའ་མ་ལ་ནི་ཡུམ་བརྟན་གྱི་ཚོགས་དེ་ལྷ་ས་དང་དེ་འདམ་གཞུང་དེ་དེ་གཉིས་བསྐོར་སོང་། འོ་ནི་དང་པོ་ཨ་ནི་ད་ལྟ་འོད་སྲུང་གི་ཕྱོགས་དེ་ཨ་ནི་ལྷོ་ཁ་ད་ལྟ་ཨ་ནི་དེ་དང་ནི་དེ་ནི་ཡར་སོང་། དེ་ཡང་ཨ་ནི་ས་ཆ་ཟེར་མ་གཏོགས་དེ་བརྒྱུད་པ་དེ་སོང་ཨ་ནི་ ཡང་བྲོས་འགྲོ་གི་ཐུག་རེད། ཨ་ནི་བྲོས་འགྲོ་གི་དུས་ཚོད་མངའ་རིས་ལ་ཨ་ནི་ད་ལྟ་ཨ་ནི་སྲས་བོད་ཁོ་ཚོ་བརྒྱུད་པ་སྲས་གསུམ་དེ་བྱུང་ནས་འོང་དེ་ཚོའི་གི་དབང་བསྒྱུར་ཡ་དེ་ཨ་ནི་ལུང་པ་དེ་གཙོ་བོ་དེ་ཨ་ནི་ཞང་ཞུང་སྤུ་རོང་ཨ་ནི་མང་ཡུལ་ཟེར་ད། དེའི་གསུམ་དེ་དབང་བསྒྱུར་ཡ་ས་ཁོངས་དེ་དེ་རེད། ཡིན་ན་མངའ་རིས་སྐོར་གསུམ་ཟེར་རྒྱ་ཆེན་པོ་ཞེ་པོ་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་ཆེན་པོ་ཆགས་འདུག་རེད། ཨ་ནི་ད་ལྟ་མང་ཡུལ་ཟེར་ད་ལྟ་མོན་རྟ་དབང་དེ་ཚོ་རེད་བ། ཨ་ནི་ལ་དྭགས་དེ་ལ་དྭགས་ལའང་ནང་ལོགས་མང་པོ་ཡོད་རེད། སྡེ་ཚན་འོ་དེ་ཚོ་ཚང་མ་དེའི་འོག་ཚུད་འདུག་རེད། མངའ་རིས་སྐོར་གསུམ་ཟེར་ད་དེ་ཚོ་ལབ་རེད། ད་ནི་ཆུ་བཞི་སྒང་དྲུག་ཟེར་དེ་ནི་ཆུ་བཞི་དང་ནི་སྒང་དྲུག་ཟེར་དེ་ལབ་ར། ཆུ་བཞི་དེ་ག་རེ་ཟེར་ན་ནི་ང་ཚོ་ད་ལྟ་འབྲི་ཆུ་དང་རྨ་ཆུ་རྒྱལ་མོ་རྔུལ་ཆུ་ནི་རྫ་ཆུ་དེ་བཞི་དེ་ལ་ནི་ཆུ་བཞི་ཟེར་དེ་ལབ་རེད། ད་སྒང་དྲུག་དེ་ནི་དེང་སང་ཡོངས་གྲགས་ད་དྲན་འདུག་ཡ་འདི་རེད་ར། ཟལ་མོ་སྒང་། ཚ་བ་སྒང་། སྨར་ཁམས་སྒང་། དབོན་པོ་སྒང་། རྨ་རྫ་སྒང་། མི་ཉག་སྒང་དེ་བཅས་དྲུག་དེ་ལ་སྒང་དྲུག་ལབ་པ་རེད། ནི་ཡང་དེ་སྒང་དྲུག་ནང་ཁ་ཤས་ཏིས་ཏིས་མ་འདྲ་འདྲ་ཟེར་ཡོད་རེད། ཨ་རི་ཁྱེད་ཀོ་དགེ་ལྡན་པ་ད་དེ་དཔེ་མི་ཟ་པོ་སོང་སོང་། དེ་ནས་ཁྱེད་ད་ཡིག་ངག་ཐོག་སོང་བ་མ་ཡིག་ཐོག་ནས་མ་གཙང་མ་འགྲོ་གཏོང་། ཨོ་ཡག་པོ་ཤོད་ཅེས་སོང་། དེ་ནས་ད་ངེད་ཀྱི་གཙོ་བོ་ངེད་ཀྱི་ཕ་ཡུལ་དུ་ནས་ད་རོང་པོ་དེ་ག་ནས་རེད་ཟེར་ཁྱེད་ཀྱི་རིགས་ཡོད་དུ་ནས་དེ། ཐོག་མར་དུ་ནས་ད་བོད་ཀྱི་མ་མི་རྒྱུད་རེད་མ་ཕྱི་ཡོད་དུ་ངེད་ཀྱི་དུ་ནས་ད། ཨོ་ད་ལ་དེ་ག་ནས་བཙན་པོའི་སྐབས་ད་མི་རྒྱུད་ནས་ག་རེ་རེད་ཆེ་ཐོག་ག་རེ་ཆེ་ཡི་གཙོ་བོ་དང་རོང་པོ་དེ་ག་རེ་ཆེ་ཡི་རོང་པོ་དེ་ག་རེ་ཆེ་ཐོག་ཡ། ཨོ་དེ་དགེ་ལྡན་པ་གི་ཞིབ་ཚགས་རེད་སོང་ག་རེ་སོང་ཤོག་ཨོ་ག་རེ་ཆེ་ཀོ་དགེ་ལྡན་པ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་དེ་ལ་ལ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ད་ལྟ་དེ་ཚོ་ཚང་མ་ངས་དེ་དེབ་དེ་ཚོ་ནང་རེད་ཡོད་རྒྱུ་དེ་ཡོད། ཨ་ནི་ད་དེ་མ་ཆ་ཚང་ཀློག་མ་ཚར་ན། ཡོང་མ་རག་མངའ་རིས་སྐོར་གསུམ་ཡོད་རེད། བར་དབུས་གཙང་རུ་བཞི་ཡོད་རེད། སྨད་མདོ་ཁམས་སྒང་དྲུག་ཡོད་རེད། ཚང་མ་དེ་དེ་ནས་ཡོད་རེད། ཨ་ནི་ད་ལྟ་རོང་པོའི་དེའི་ལོ་རྒྱུས་དེ་དག་དེ་ནོར་གྱི་པ་ཡོང་ར། གཙོ་བོ་དེ་རེད། ད་ལྟ་ཨ་ནི་ང་ཚོ་རོང་པོ་ཟེར་ལབ་འདུག་དེ་སྤྱིར་བཏང་དེ་རོང་པོ་ཟེར་དེ་དེ་སྔོན་མ་ནས་ནི་མིང་དེ་ཡོད་བསྡད་ཅིག་ཅིག་རེད་དོ། རྒྱུན་རིང་པོ་ནས་ཡོད་བསྡད། ད་སྲོང་བཙན་སྒམ་པོའི་བློན་པོ་ཅིག་ལ་ནི་ཚེ་ལོ་དྲུག་གི་ནང་གི་བློན་པོ་ཅིག་ལ་རོང་པོ་ལབ་ཟེར་བའང་རོང་པོ་དང་ཟེར། ཨོ་དེའི་མི་རྒྱུད་དེ་ནི་མར་ཁྲིད་ཡོང་རྒྱུ་རེད། ཨ་ནི་དེ་ཉིད་དེ་ཐོག་མ་ཨ་ནི་ད་ལྟ་འདམ་གཞུང་དེ་ཚོ་ལ་གཞིས་ཆགས་བསྡད་དོ་དེ་ཨ་ནི་རོ། ཨ་ནི་དེ་ནས་དེ་ཉིད་མར་ཡོང་རྒྱུ་ཅིག་ང་ཚོའི་ལོ་རྒྱུས་ནང་ཡོད་དེ་ཅིག་མཐོང་རེད། ད་ལྟ་ཨ་ནི་ད་ལྟ་ནག་ཆུ་ནང་ལ་འདི་ནག་ཆུ་ད་ལྟ་ཤང་ཀི་གི་མར་དེ་ན་ནི་ཤར་རོང་པོ་སྒང་ཟེར་དེ་ཞིག་ཡོད་བ་རོང་པོ་ཟེར། ཨོ་དེ་བ་ཞིག་དེའི་སྤུན་ཀྱག་དེ་ཚོ་ཁ་འཐོར་ནས་མ་མ་ཡོང་དུས་སྤུན་ཀྱག་གོང་པོ་སི་མ་ཁ་འཐོར་ཡོང་དོ་དེ་བ་ཞིག་ཆགས་ནས་ནི་སྤུན་ཀྱག་ཁ་ཤས་དེ་བ་དེ་ནས་དེ་ལ་བ་རོང་པོ་ཐོག་དོ། ད་ལྟ་ནི་རོང་པོ་རང་ན་ནས་དེ་བ་རོང་པོ་གོང་ཚོ་གཅིག་ཏུ་བ་ཡང་འོ་དེ་གས་ནི་དེ་ཉིད་མ་ང་ཚོ་གི་ས་ཆ་སླེབས་པའི་རྒྱུ། སྤུན་ཀྱག་དེ་དུད་འགྲོ་མ་དེ་ལས་ནི་རོང་པོ་ལ་ནི་ཁོ་རང་ཚོ་དང་པོ་ནི་མི་རྒྱུད་མཐོན་པོ་འདི་བཞུགས། ཨ་ནི་མི་སྐད་གྲགས་ཆེན་པོ་ཆགས་སོང་ཟེར་བ་ནི་དེ་ད་ལྟ་ང་ཚོ་གི་དཔོན་པོ་དེ་ཚོ་ཨ་ནི་རོང་པོ་གི་དེ་ད་རོང་པོ་ཟེར་གྱི་མི་ཚོ་མང་པོ་ཟེར་བ་དེ་ཚོ་ཚང་མ་རེད་རྒྱུད་པ་གཅིག་པ་ཡིན་ས་རེད། རོང་པོ་དེ་རྒྱུད་ནི་ད་ལྟ་རོང་པོ་དཔོན་ཚོ་དེ་ཁོང་ཚོ་བྱུང་དེ་མི་རྒྱུད་དེ་བ་རང་ཡིན་ས་རེད། རོང་པོ་དེ་མི་རྒྱུད་ཨ་ནི་འདྲེ་རེད། རོང་པོ་ཨ་ནི་ད། དེ་ང་ཚོ་རོང་པོ་དཔོན་གྱི་དེ་བ་ས་ཨ་ནི་མི་རོང་པོ་ཟེར་ད་མང་པོ་ཟེར་དེ་ཚོ་རོང་པོ་ཟེར་དེ་ཅི་དང་ད་ཁོང་མི་རིགས་ཟེར་གི་རྒྱུད་པ་ཅིག་དེ་དེ་མང་པོ་ཐོག་དེ་ཀྱི་འོག་ཏུ་འགྲོ་ཅེ་རེད་འདུག་ཨ་ནི་དེའི་ཆེད་མི་འདུག་ཨ་ནི་ངས་ད་ལྟ་ཨ་ནི་མ་ཨ་མདོ་ནང་ལ་ཨ་ནི་རོང་པོ་དགོན་ཆེན་ཚོ་ཅིག་འདུག་འོ་དེ་ཨ་ནི་ལོ་རྒྱུས་དེ་ག་འདྲ་ཡིན་ན་དྲན་སོང་། ངས་སྔོན་མ་ད་ལྟ་ཨ་ནི། དེ་ཅིག་ཁྱིམ་མཚེས་བྱས་འདུག་དགེ་འདུན་སྙིང་གྲགས་བླ་མ་རེད་ཅིག་ཡོད་ཨ། ཁོ་རང་རོང་པོ་སྙིང་གྲགས་ཟེར་བ་རོང་པོ་སྙིང་གྲགས་ཁོ་རང་སྐད་ཆ་དྲིས། དེ་ང་ཚོ་ཅིག་སྐྱེས་ན་སྤུན་ཀྱག་ཡིན་ས་རེད་ལ་ལ་ཁོ་རང་ཞེ་དྲག་རྒྱུས་མི་འདུག་ཡིན་ཅིག་ག་འདྲ་བྱུང་བ་དེ་རོང་པོ་དེ་ག་བ་བྱུང་ཞེ་དྲག་ཞིབ་འཇུག་བྱས་མི་འདུག་ཨ་ནི་ཞོ་ངའི་ཡར་མར་ཞིབ་འཇུག་བྱས་རོང་པོ་དགོན་ཆེན་དེ། དེ་རོང་པོ་མིང་ཐོགས་དགོས་ཡ་རྒྱུ་མཚན་ག་རེ་ལྟ་ཡིན། ཏག་ཏག་རེད་འདུག་དེ་ཡང་དབུས་ནས་མར་ཡོང་ནས་ཨ་ནི་མི་རིགས་གཅིག་མར་བྱུང་ནས་ཨ་ནི་དེ་ཁོ་རང་དབང་ཁང་ཆེན་པོ་བྱས་ནས་མར་ཨ་མདོ་ཕྱོགས་ལ་འོང་དེ་རོང་པོ་ཟེར་དེ་ད་ལྟ་རོང་པོ་དགོན་ཆེན་ཡིན་ཟེར་ཐོགས་འགྲོ་ཡ་རྒྱུ་མཚན་དེ་ནི་ཐོགས་བསྡད་ཀྱི་རེད་འདུག་ཡིན་ཙང་ནི་དེ་རོང་པོ་ཟེར་སྲོང་བཙན་སྒམ་པོ་གི་དུས་སྐབས་ད་དེ་སྔོན་ནས་ཡོད་བསྡད་ཀྱི་རེད་དེ། འོ་དེ་སྔོན་ནས་མིང་སླེབས་པ་རེད། ངས་དེ་དེབ་དེ་ནང་བྲིས་ཡོད། རོང་པོ་ཟེར་དེ་འོ་དེ་མིང་དེ་སྔོན་ནས་སླེབས་པ་རེད། སྔོན་མ་ནས་ནི་རོང་པོ་ཟེར་ཁོང་གི་མི་རིགས་གཅིག་ཡོང་འདུག་འོ་ད་དེ་བརྒྱུད་པ་དེ་ལ་ནི་སྲོང་བཙན་སྒམ་པོའི་སྐབས་སུ་ནི་བློན་པོ་ཆེན་པོ་གོ་གནས་ཟེར་འདི་ཆགས་པའི་རོ། ཨ་ནི་ང་ཚོའི་གི་དེ་བརྒྱུད་པ་དེ་མ་འཕྲོད་པ་མ་ནོར་བ་ང་ཚོའི་ཨ་ནི་ངག་ཐོག་ལ་མང་ཆེ་ངག་ཐོག་ལ་ད་ལྟ་བར་ཡིག་ཐོག་ཞིག་རེད་ཡོད་མ་རེད། ད་དེ་ཚོ་ཡི་ཚང་མ་གོང་ལ་འབྲེལ་འོང་ན་ཁོང་རོང་པོ་ཟེར་ཐོབ་ཐང་དེ་རང་རེད། སྲོང་བཙན་སྒམ་པོའི་བརྒྱུད་པ་བློན་པོ་ཚེ་ལོང་མ་ང་ཚོའི་ས་ཆར་ཕྱིན་ནས་ནི་དེ་གི་ཞིག་སོང་། དེ་སྔོན་ལ་ང་ཚོ་སྤྱི་ཚོགས་ནས་ང་ཚོའི་གི་ལུང་པ་ལ་གི་རོང་པོ་གི་དེ་མི་རྒྱུད་དེ་མ་དར་སྔོན་ནས་ང་ཚོའི་ལུང་པ་ལ་མི་དེ་ཡོད་རེད། ཡོད་པའི་རྒྱུ་མཚན་ཡོད་རེད། ཨ་ནི་ས་ཆ་དེ་ཟིན་ཉིན་དང་དེ་ཚོ་ཡོད་རེད། དེའི་སྔོན་གི་མིང་དེ་ལ་རེ་ཤུག་ལ་ད་ལྟ་ཤུག་ཟེར་དུས་མང་པོ་འདུག་རེ་ཤུག་སོག་ཤུག་རེད་བ། དཀར་ཤུག་ཟེར་དུས་ཨ་ནི་ར་དེའི་སོང་དེ་ར་སོག་སོང་ལ་རེད་བ། ཡིན་ཙང་ནི་རེ་ཤུག་ཟེར་ནི་དེ་མོ་འཇོག་མེད་པས་དེའི་སྔོན་ནས་རོང་པོ་ཟེར་དུས་འབོད་ཡོད་ས་མ་རེད། འོ་ཡུལ་ཨ་ནི་ཁོ་རང་གི་མི་རྒྱུད་དེ་མར་མར་ད་ནི་གི་ནི་རོང་པོ་ཟེར། ཐོག་གི་ད་དུས་རབས་བདུན་པ་སྐབས་ར་སྲོང་བཙན་སྒམ་པོའི་བློན་པོ་དེ་ནི་དེ་ཉིད་ནི་མ་ང་ཚོའི་ཕ་ཡུལ་ལ་རོང་པོ་དེ་ག་དུས་སུ་སླེབས་འོང་ན་དེ་བརྒྱུད་པ་དེ་འདམ་གཞུང་ལ་རྒྱུན་རིང་པོ་ཁོང་ཚོ་མི་རྒྱུད་དེ་ཡོད་ནི་འདི་རེད། དེ་ཉིད་མ་མ་ཡོང་བསྡད་རྒྱུ་འོ་དེའི་བརྒྱུད་པ་དེ་རོང་པོ་ཟེར་དེ་འདྲ་རེད། ཐོག་དེ་ཉིད་དེ་དེ་འདྲ་རེད་འདུག་ཨ་ནི་ད་ལྟ་དེ་ངས་རོང་པོ་སྲོང་བཙན་སྒམ་པོའི་བློན་པོ་དེ་རོང་པོ་ཟེར་དེ་རེད། ཨ་ནི་ཚེ་ལུང་དྲུག་གི་ནང་གཅིག་རེད་ལབ་སོང་ང་། ད་ཚོད་ལབ་ཀྱི་འདུག་ཨོ་ཚེ་ལུང་དྲུག་གི་ནང་རེད་མི་འདུག་ནོར་ལུང་དྲུག་གི་ནང་ནས་རེད་དང་རོང་པོ་འཕྲུལ་གྱི་གཏེར་ཆེན་ཟེར་དེ་ནས་ཨ་ནི་ཚེ་ལུང་དྲུག་དང་ནོར་ལུང་དྲུག་བར་དེའི་ནང་ནོར་ལུང་དྲུག་གི་གཅིག་ཨ་ནི་རོང་པོ་འཕྲུལ་གྱི་གཏེར་ཆེན་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་དེ། ཨོ་དེའི་བརྒྱུད་པ་དེ་རེད་དོ། དེའི་བརྒྱུད་པ་དེ་ནི་རོང་པོ་བར་སྣང་སྔོན་པོ་ཟེར་དེ་དེ་ནི་མ་ཡོང་རྒྱུ་དེ་རེད་དོ། ད་ལྟ་དེ་ཚོ་ང་ཚོའི་ལོ་རྒྱུས་ཐོན་འགྲོ་ཡོད་བསྡད་རྒྱུ་རེད། ཨ་ནི་ད་ལྟ་དེ་ནི་དེ་ཚོ་ཡང་ཡང་འོང་ཁོང་གཏོགས་ལོ་དུས་དེ་ཡོད་རེད། ད་ལྟ་རླབས་ཀྱི་པོ་ཏི་ཟེར་རོ། དཔེ་ཆ་དེའི་ནང་ལ་འོང་དེའི་ནང་ག་ཟེར་ན། གསེར་འོད་རྒྱལ་པོའི་བུ་མོ་ཡེ་ལྕམ་རོང་པོ་ལ་བྱིན་པས་ཟེར་དང་ཡིན་ཙང་ནི་དེ་ནི་ནི་རོང་པོ་ཟེར་དེ་ནི་མིང་ཐོགས་དེ་ཀྱི་དང་དེ་བྱིན་པས་རོང་པོ་མི་ཁྲི་སྟག་འབུམ་དུ་འབྲེལ་ཚུལ་དང་ཟེར་རོ། ཡང་བུའི་སྲས་ཁྲི་བཟའ་རོང་པོ་ཁབ་ཏུ་བཞེས་པའི་སྲས་ལྔ་ལས་ཟེར་ནི་དེ་འདྲའི་དེ་ཚོ་ལ་ལབ་དང་འོ་དེ་དེ་ཡིན་ཙང་རོང་པོ་ཟེར་དེ་སྔོན་མ་ནས་ཡོད་དེ་ཀྱི། ད་ལྟ་དེ་ནི་ནི་གསེར་འོད་རྒྱལ་པོ་ཟེར་ད་དེ་ཚོ་སྔ་མོ་དུས་ཚོད་སྔ་མོ་ཟེར་བཤད་དོ་རོ། འོ་དེ་ཁོ་ཚོའི་བུ་མོ་ཅིག་ནི་རོང་པོ་ལ་ཕྱིན་རེད་ཟེར་ཏེ་ཁོང་མི་རིགས་ཀྱི་ཡིན་དོ། ཡེ་ལྕམ་རོང་པོ་ལ་བྱིན་པས་ཟེར་ཏེ་ནི་རོང་པོ་མི་ཁྲི་སྟག་འབུམ་དུ་ནི་ཕེབས་སོང་རེད་ཟེར། འོ་ནི་དེ་འདྲའི་ལབ་ཡིན་དོ། འོ་དེ་བྱས་ནས་ནི་ཡོད་རེད། འོ་དེ་ཡིན་ཙང་ནི་རོང་པོ་ཟེར་ཏེ་སྔོན་མ་ནས་ཡོད་དེ་ཀྱི་ལ་ནི་བོད་དུ་རོང་པོ་ཁོ་རང་མི་རིགས་ཀྱི་ནི་རིགས་རྒྱུད་དེ་རང་དེ་ལབ་འདུག་དོ། འོ་དེ་ཡིན་ཙང་དེ་བརྒྱུད་པ་དེ་ང་ཚོའི་ཕ་ཡུལ་སླེབས། ཨ་ནི་དེ་གའི་ནི་རོང་པོ་གའི་ནི་ད་དེ་མགོ་དཔུང་ཆགས་སོང་དུས་ནི་དཔུང་མིང་ཡང་ནི་དེ་ཡུལ་མིང་ལ་ཐོགས་ནས་རོང་པོ་ཟེར་ཏེ་ང་ཚོའི་ཨ་ནི་ཅིག་ཆུ་འགོ་ཡུལ་དེ་ལ་ནི་རོང་པོ་ཟེར་ཐོགས་འགྲོ་བའི་རྒྱུ་མཚན། དཔུང་མིང་རོང་པོ་ཟེར་དེ་ལ་ནི་སྲོང་བཙན་སྒམ་པོ་གི་མི་རྒྱུད་ཀྱི་རོང་པོ་ཟེར་དེ་གི་སྲོང་བཙན་སྒམ་པོ་ཅིག་སྲོང་བཙན་སྒམ་པོའི་བློན་ཆེན་གྱི་མི་རྒྱུད་རོང་པོ་ཟེར་དེའི་མི་རྒྱུད་དེ། ནི་ང་ཚོའི་གི་ལུང་པ་དེ་གའི་སྡེ་དཔུང་ཆགས་པ་ཡིན་ཙང་ནི་དེའི་དཔུང་མིང་དེ་ནི་ང་ཚོ་ནི་ས་ཆ་ལ་ཐོགས་ནས་ནི་རོང་པོ་ཟེར་ཆགས་སོང་ཡོད་དེ་འདྲ་རེད་འདུག་དེ་ནང་དེ་ལ་དང་ནི་ར་གསེར་འོད་རྒྱལ་པོའི་བུ་མོ་ཡེ་ལྕམ་རོང་པོ་ལ་བྱིན་པས་རོང་པོ་མི་ཁྲི་སྟག་འབུམ་དུ་ཕེབས་ཟེར་ཏེ་ཡིན་ཙང་ནི་རྒྱ་ཆེན་པོ་ག་ཚོད་ཡིན་པ་དེ་དེ་ནི་ནི་ཧ་གོ་ཐུབ་པ་རེད། ད་ལྟ་ ཆོས་རྫོང་གསེར་འོད་ཟེར་ད་དེ་ཚོ་ཨ་ནི་མང་ཆེ་བོན་པོའི་གི་ལོ་རྒྱུས་ཡིག་ཆ་དེ་ཚོ་འོང་རེད། ཨ་ནི་ཡེ་ལྕམ་ཟེར་དེ་ཚོ་ཨ་ནི་ལོ་རྒྱུས་སྔ་མོ་ཟེར་ཆགས་འདུག་བ་རེད། ཡིན་ཙང་ནི་དེ་ནི་བུ་མོ་དེ་ད་ལྟ་རོ་གསེར་འོད་རྒྱལ་པོའི་བུ་མོ་དེ་ལ་ནི་ཡེ་ལྕམ་ཟེར་དེ་བློན་པོ་ལ་སྤྲད་འདུག་བ། དེ་བློན་པོ་སྤྲད་དུས་ནི་མི་ཁྲི་དང་ནང་ཁྲི་དང་ནི་རྟ་དུད་འགྲོ་འབུམ་གཅིག་ཟེར་ཕུལ་སོང་རེད་ལབ་དུས་ཡར་རྒྱས་འགྲོ་སྐད་ཆ་དེ་བཤད་འདུག་ཡིན་ཙང་ནི་བློན་པོའི་མི་རྒྱུད་དེ་ནི་རྒྱ་ཆེན་པོ་དང་མང་པོ་ག་ཚོད་ཡོད་པ་འོ་དེའི་གི་ཚིག་དེ་ལ་བརྟེན་ནས་རྟོགས་ཐུབ་འདུག་འོ་དེ་འདྲ་ཞིག་རེད་འདུག་རྒྱུད་ལུང་འདི་ནང་ལ་ཡོད་པའི་གི་ད་དགེ་བའི་བཤེས་གཉེན་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས་གཙོས་པའི་འོ་ད་འདི་ནང་ལ་དྲ་རྒྱ་འོ་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ད་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་དོ་ར་དུས་ཆེན་ཁྱད་པར་ཅན་ར། འོ་ཆོས་འཁོར་བསྐོར་བའི་དུས་ཆེན་ནི་ངས་ཁ་སང་ད་ནི་དགེ་བཤེས་ལགས་ཀྱིས་འོ་མར་གསུང་ཡས་དེ་ཚོ་ཡང་སེ་ཡང་སེ་ཉན་ཡིན་དེ་ད་ཁ་ཤས་འོ་དེ་ཚོ་ཡག་པོ་ཤེས་མ་སོང་། འོ་གང་ཞེ་ན་བ་ཁ་ཚོ་སྔ་མ་དེ་གང་དེ་ནི་རྒན་གྱི་ད་ལྟ་ད་དབུས་གཙང་རུ་བཞི་ཟེར་དེ་དབུས་རུ་ཟེར། གཡོན་རུ་གཡས་རུ་རུ་ལག་ཟེར་ནས་ཅིག་གསུངས་སོང་། འོ་སྤྱི་ཡོངས་ཀྱི་ད་ལྟ་ད་ཕྱིས་སུ་ལྷ་ས་ལ་ང་ཚོ་གླིང་བཞི་འདྲ་ཞིག་ཅིག་ལབ་འདུག་བ། མཚོ་མོ་གླིང་ཟེར། བསྟན་རྒྱས་གླིང་ཟེར། རྣམ་སྲས་གླིང་ཟེར། ཀུན་བདེ་གླིང་ཟེར། འོ་ད་སྔ་མ་གི་རུ་བཞི་དང་ད་ལྟ་གི་གླིང་བཞི་དེ་ཚོ་ལ་ཅིག་འབྲེལ་བ་འདྲ་ཅིག་ཡོད་ན་ད་ལྟ་གླིང་བཞི་དེ་གཞུག་ལ་ལབ་དགོས་རེད། འོ་དེ་ག་འདྲའི་འདྲ་ཡིན་ན་ཟེར་ན་ང་རང་འོ་བསམ་ཚུལ་འདྲ་དེ་འདྲ་དེ་ཤར་འདུག་ཨ་ནི་རྒན་གྱིས་ཁ་སང་མ་གསུང་རྒྱུ་དེ་ལ་ད་ལྟ་མངའ་རིས་སྐོར་གསུམ་དེ་ལ་འོ་སྤུ་རོང་གངས་ཀྱིས་བསྐོར་བ། གུ་གེ་གཡང་གིས་བསྐོར་བ། ཟངས་དཀར་མཚོ་གིས་བསྐོར་བ་གསུངས་སོང་། ཨ་ནི་ད་ལྟ་དེ་གུ་གེ་ཟེར་དུས་ང་ཚོ་སྔ་མ་གངས་རི་ལ་ཡར་སོང་དུས་གུ་གེ་མཚོ་ཟེར་གྱི་འདུག་འོ་དེ་ས་ཆ་དེ་ན་ཡིན་འགྲོ་ན་ཨང་ཅི་ག་འདྲ་འདྲ་དེ་ལོགས་ཀ་རེ་ཡིན་ན་ད་སྤུ་རོང་ང་ཚོ་གངས་རི་སོང་དུས་སྤུ་རོང་འཁོར་བཞི་ཇོ་བོ་མཇལ་ཡ་འགྲོ་ཡ་ཅིག་རྩིས་རྒྱག་ཡིན་དེ་གཏོང་མ་སོང་། ད་སྤུ་རོང་ད་འོ་ས་ཆ་དེ་མི་ཆོག་ཡིན་ས་རེད། རྒན་ཁ་ཚོ་གསུང་འདུག་རེད། འོ་ད་དེ་ནས་ཟངས་དཀར་མཚོ་གིས་བསྐོར་བ་ཟེར་དུས་ཟངས་དཀར་ཟེར་ན་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ད་ལྟ་ཟངས་དཀར་ཟེར་གྱི་ཡོད་རེད། དེའི་ལུང་པ་དེ་བོད་ནང་སྤྱི་ལྟོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དེ་སྔ་མ་བོད་ནང་ར། འོ་དེ་བོད་ནང་ག་ནས་ཡིན་པ་དེ་ངས་ཧ་གོ་མ་སོང་། ཟངས་དཀར་ཟེར་ན། འོ་དེ་རྒན་ལ་བཀའ་འདྲི་ཅིག་ཞུ་ཡ་ཡིན། ད་དེ་ནས་མར་འགྲོ་དུས་རྒན་གྱིས་བཀའ་ཚོ་འོ་ད་ང་ད་མི་རིགས་ཀྱི་གདོད་མའི་མི་རིགས་ཀྱི་ང་ཚོ་རིགས་རྒྱུད་ནས་མ་ཆད་པ་ད་དེ་ཚོ་རྒྱས་བཤད་རྒྱས་པ་གསུངས་སོང་། དེ་ནས་ད་ལྟ་རྒན་གྱིས་མ་བྲག་སྲིན་མོ་བྲག་སྲིན་མོ་ཟེར་ན་ད་བྲག་རི་ཡོད་བ། འོ་དཔལ་སྤྲུལ་བྱང་ཆུབ་སེམས་དཔའ་ཟེར་ན་ང་ཚོ་དེ་འདྲ་བཤད་ར་ད་རྒན་གྱིས། འོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་གསུངས་རེད་ཟེར་ནས་དེ་ནས་ད་ཁོང་གཉིས་ལ་སྤུ་གུ་ཅིག་སྐྱེས་དུས་དེ་ལ་ཨ་ནི་སྤུ་གུ་དེ་ཨ་མ་དེ་གྲོད་ཁོག་ལྟོགས་ནས་ཟ་འགྲོ་འདྲ་བྱས་ནས། འོ་པ་ཕ་དེ་གིས་ད་ཅིག་ཁོ་རང་སེམས་གསོ་ཅིག་ལས་ནས་དེ་ལ་ནགས་མ་རྩྭ་མཆོག་ལ་ཅིག་བཞག་རེད་གསུངས་སོང་། དེ་ནགས་མ་རྩྭ་མཆོག་གི་ས་ཆ་ད་དེ་ད་ལྟ་རྩིས་རྒྱག་ན་ག་ངའི་ཕྱོགས་ཡིན་ན་ག་བ་འདྲ་ཡིན་ན་ཟེར་ན། འོ་དེ་འདྲ་ཅིག་ཞུ་ཡ་ཡིན། རྒན་དུས་ཚོད་ཁོམ་པ་འདྲ་བྱུང་ན་ལན་རྒྱག་རོགས་གྱིས། འོ་ཡང་ཡིན་གཅིག་མིན་གཉིས་དུས་ཚོད་མ་ཁོམ་ན། འོ་ད་ངའི་དྲི་བ་དེ་ལ་ཨེ་ལུ་ཡི་ཟེར་འདྲ་ཆགས་སོང་། རྒན་དུས་ཚོད་ཁོམ་པ་བྱུང་ན་དེ་ནགས་མ་རྩྭ་མཆོག་ཟེར་བའི་ས་ཆ་དེ་ག་བ་འདྲ་ཡིན་ན་ཟེར་ནས་ང་དེ་དྲན་འདུག་ཨ་ནི་རྒན་གྱི་གསུང་ཡས་དེ་ཚོ་དཔེ་ཕན་པོ་ཞིག་བྱུང་འདུག་བཀའ་དྲིན་ཆེ་ཡ། ཨོ་ལོ་རྒྱུས་ལེན་དུ་བཞུགས་པའི་ནི་དེ་རིང་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ནི་གོང་དུ་ནི་དེ་ཉིན་ལ་དྲི་བ་ཁ་ཤས་ཤིག་གནང་ཡི་འདུག་ད་དེ་དྲི་བ་དེ་ད་ལྟ་དབུས་གཙང་རུ་བཞི་ཟེར་དེ་ལྷ་ས་ནས་ད་ལྟ་གླིང་བཞི་ཟེར་དེ་འབྲེལ་བ་ཡོད་སོང་སྟེ། འབྲེལ་བ་རྩ་བ་རང་ཡོད་མ་རེད། ད་ལྟ་མཚོ་མོ་གླིང་དང་ཚེ་མཆོག་གླིང་དང་། དེ་ཚོ་ཆུང་ཆུང་རེད། ལྷ་ས་གཅིག་པུ་དབུས་རུ་ནང་ལོགས་རེད། ལྷ་ས་རེད་བ། ད་ལྟ་དེ་ལྷ་ས་ཡི་ཆེ་བ་མ་རེད། དེ་ཆེ་མ་ལྷ་ས་ཁོ་རང་དབུས་རུ་གི་ནང་ལ་ཚུད་ཡོད་རེད། ཨ་ནི་འདམ་གཞུང་དང་དེ་ཚོ་ཚང་མ་ཚུད་ཡོད་རེད། ཨ་ནི་ ལྷོ་ཁ་དང་ནི་རྫོང་དེ་ནི་ག་འགྲོ་ཡ་སླེབས་དོ་རེད། འོ་དེ་ཚོ་ཚང་མ་ལ་དབུས་གཙང་རུ་བཞི་ལབ་དོ་རེད། དེ་དོན་དེ་རེད། ཨ་ནི་ཁ་ཚོ་མངའ་རིས་སྐོར་གསུམ་དེ་ལ་ཡང་རྒན་གྱིས་དྲི་བ་ཅིག་གནང་འདུག་དེ་ལ་མངའ་རིས་སྐོར་གསུམ་དེ་མང་ཡུལ་ཟངས་དཀར་མཚོ་ཡི་སྐོར། དེ་ནས་སྤུ་རོང་གངས་ཀྱི་སྐོར་ལ་རེད། ཞང་ཞུང་གུ་གེ་གཡའ་ཡི་སྐོར་ཟེར་དེ་ལབ་པ་རེད། ཟེར་ནས་མང་ཡུལ་ཟེར་དེ་མང་རྟ་དབང་དང་དེ་ཚོ་ཚུད་དོ་རེད། ད་ཧི་མ་ལ་ཡའི་རི་རྒྱུད་དེ་ལབ་དོ་རེད། ད་ཧི་མ་ལ་ཡའི་རི་རྒྱུད་ལབ་དོ་རེད། ད་རྒྱ་ཆེ་ཤོས་དེ་ཧི་མ་ལ་ཡའི་རི་རྒྱུད་ནང་རོ། མང་ཡུལ་དང་ནི་ལ་དྭགས་དང་ནི་དེ་ཚོ་ཚང་མ་ཕར་ཚུད་འགྲོ་རེད། མང་ཡུལ་ཟངས་དཀར་ཧི་མ་ལ་ཡའི་རི་རྒྱུད་ཟངས་དཀར་དེ་ག་རང་ཚུད་དོ་རེད། ཨ་ནི་ཕར་ད་ལྟ་བོད་ཀྱི་ས་ཆ་ས་ཐོག་ལ་ག་ཚོད་ལྷག་ནས་ཞེ་དྲག་ལ་ཨེ་ཡོད་མེད་ཡོད་རེད། ད་ལྟ་མང་ཆེ་དེ་ད་ལྟ་དེང་སང་རྒྱ་ཁོངས་གཏོགས་ཚུད་སོང་ར། ཨ་ནི་སྤུ་རོང་ནི་དེ་ག་རེད། ཨ་ནི་གཅིག་ལབ་འདུག་གི་སྤུ་རོང་ཟེར་དེ། ཨ་ནི་ཞང་ཞུང་གུ་གེ་ཟེར་དུས་ད་དེ་ད་ལྟ་ད་མངའ་རིས་ནང་ཡོད་མེད་ད་ད་ལྟ་ཡོད་བསྡད་རྒྱུ་དེ་རེད། ཞང་ཞུང་གི་ས་ཆ་གུ་གེ། ཨ་ནི་གུ་གེ་རྫོང་ཟེར་ད་ལྟ་ཁ་ཤུ་ཡ་ཆེན་པོ་ཞིག་གི་ཨ་ནི་ད་ལྟ་པར་དེ་ཚོ་མཐོང་ཡོད་འདུག་བ། འོ་ད་དེ་མངའ་རིས་འགྲོ་དུས་དེ་ཚོ་ཐུག་པ་དེ་རེད། ཨ་ནི་དེ་ག་རང་རེད་ཟེར་བ་དེ་ཞུ་ཡ་ཡིན། དེ་ག་ནི་ཐོག་མར་མདོ་སྨད་མི་རིགས་དེ་ད་ངས་དེ་མ་དྲག་སེང་ད་ཕ་ནི་དུས་ཡུལ་གྱི་རེད་བྱུང་རྒྱུ་རེད་ལབ་ཡ་དེ་དུས་ཐུག་དེ་ནང་མ་ཚ་ཚོ་ཅེ་ནང་མ་ཚ་ཚོ་ས་ཆ་དེ་ག་བ་རེད་ཅིག་གསུངས་འདུག་འོ་ད་དེ་ད་ལྟ་དེ་བ་རེད། ད་ལྷོ་ཁ་རེད། ད་ལྷོ་ཁ་གི་ཐག་ཉེ་ཤོས་ཤིག་རེད་དོ་རེད། ད་དེ་ཤིང་ནགས་དེ་གའི་མཚོ་ག་བ་ཡིན་ན་ད་ལྟ་གསལ་པོ་ཞིག་ངོས་འཛིན་ཐོབ་མ་སོང་། དེ་ད་དེ་ཁྲིད་དོ་རེད། ཨ་ནི་ས་ཆ་འགའ་ཤས་ཀྱིས་དེ་ཡར་ལུང་གི་བྲག་ལྡེབས་ལ་སྐྱེས་རེད་ལབ་རེད། ཡར་ལུང་ཟེར་དེ་ཡར་ལུང་ཁོ་ཨ་ནི་བྲག་ལྡེབས་ལ་སྐྱེས་རེད་ལབ་རེད། འོ་བྲག་ལྡེབས་སྐྱེས་དུས་བྲག་ལྡེབས་ནས་མར་སྐྱེས་ནས་དེའི་སྤྲེའུ་དེ་ཚོ་མར་ཡོང་། ད་ལྟ་རྩེ་ཐང་ཟེར་དེ་ཡོད་རེད་བ། རྩེ་ཐང་ཟེར་དེ་ཨ་ནི་སྤྲེའུ་དེ་ཚོ་གི་རྩེད་མོ་རྩེ་ནས་ནི་ཐང་དེ་རྩེ་ཐང་ཟེར་མིང་དེ་ཐོགས་རེད་ལབ། སྤྲེའུ་ཕྲུག་དེ་ཚོ་གི་རྩེད་མོ་རྩེ་ནས་ཐོགས་སོང་རྒྱུ་རེད་ལབ། སྤྲེའུ་ཕྲུག་ལ་མི་ལ་བརྗོད་རྒྱུ་རོགས་བྱས་དོ་ར། འོ་དེ་གི་དེ་ཚོ་སྤྲེའུ་ཕྲུག་དེ་ཚོ་རྩེད་མོ་རྩེ་ས་ཐང་ཁ་དེ་ལ་རྩེ་ཐང་ཟེར་ཐོགས་རེད་ལབ། ཡར་ལུང་ཁོག་ཟེར་ད་ལྟ་ལྷོ་ཁ་ལ་ཡོད་རེད། འོ་ད་དེ་དེ་ཚོ་ལ་རེད་ཟེར་བ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ནི་དམིགས་བསལ་གྱི་དེ་རིང་གི་ཨ་ནི་ཆོས་འཁོར་བསྐོར་བའི་དུས་ཆེན་དྲུག་པའི་ཚེས་4། བོད་ཟླ་དྲུག་པའི་ཚེས་4དེ་ཆོས་འཁོར་བསྐོར་བའི་དུས་ཆེན་ལ་འོ་རོ། ཨ་ནི་སྤྱིར་བཏང་ང་ཚོ་གི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཕེབས་ནས་ཨ་ནི་མཛད་པ་མང་པོ་ཞིག་དགུང་ལོ་81པ་ཞིག་ཡོད་རེད། ཨ་ནི་མཛད་པ་མང་པོ་ཞིག་བསྟན་ནས་ཨ་ནི་དེ་ཚོ་ཚུར་བསྡུས་ཡོང་ན་ཨ་ནི་ང་ཚོ་ག་མཛད་པ་12ནང་བསྡུས་རོགས། མཛད་པ་12ནང་ད་ལྟ་ང་ཚོ་མཛད་པ་འགའ་ཤས་ནང་ཨ་ནི་མཉམ་པོ་ལ་མང་པོ་བྱས་ཏེ་རེད། དེ་རེད་བྱས་དུས་ལོ་གཅིག་ལ་ཨ་ནི་ང་ཚོ་སྲུང་བརྩི་ཞུ་དགོས་ཡ་གཙོ་བོ་འདྲ་ཟེར་གི་ཨ་ནི་གལ་ཆེན་པོ་བཞི་ཞེས་བྱ་བ་རོ། ཨ་ནི་དང་པོ་དེ་ལ་ང་ཚོ་བོད་ཟླ་དང་པོའི་ཚེས་པ་15རོ། བོད་ཟླ་དང་པོའི་ནང་ཆོ་འཕྲུལ་དུས་ཆེན་དེ་འཁེལ་ཡོད་རེད། ཨ་ནི་ད་ཨ་ནི་བོད་ཟླ་བཞི་པའི་ནང་ས་ག་ཟླ་བའི་དུས་ཆེན་དེ། ས་ག་ཟླ་བའི་དུས་ཆེན་ནི་སྐུ་བལྟམས་པ་དང་སངས་རྒྱས་པ་དང་ལྷུམས་ཞུགས་པ་ཟེར་ཡ་དང་ཨ་ནི་བདུད་བཏུལ་བ་དང་ཨ་ནི་དེ་སངས་རྒྱས་པ་མཛད་པ་ལྔ་ཞིག་ཟླ་བ་དེའི་ནང་འཁེལ་ཡོང་རོགས། དམིགས་བསལ་གྱི་ཚེས་པ་15ལ་ཨ་ནི་མཛད་པ་གསུམ་འཁེལ་ཡོང་རོགས། འོ་དེ་དེ་རྗེས་ཨ་ནི་ད་ལྟ་ཨ་ནི་དྲུག་པའི་ཚེས་4ལ་ཨ་ནི་ཆོས་འཁོར་བསྐོར་བའི་དུས་ཆེན་དེ། དེ་འདྲ་ཅིག་རེད། ཨ་ནི་ད་བོད་ཟླ་དགུ་པའི་གི་22ལྷ་བབས་དུས་ཆེན་ཟེར་བ་དེ་འདྲ་ཞིག་ཆགས་ཡོད་རེད་བ། འོ་དེ་དུས་ཆེན་དེ་ལོ་གཅིག་ནང་དུས་ཆེན་གལ་ཆེ་ཤོས་ཟེར་གི་ང་ཚོ་ཤེས་ཚོད་ཡོད་རེད་བ། ཨོ། རོང་པོའི་ལོ་རྒྱུས་གླེང་ཞོར་རྣམ་པ་ལྷན་རྒྱས་ཚང་མ། ཨོ་དུས་གསུམ་བདེ་ལེགས། ད་རྒན་ལགས་ཀྱིས་རྒན་བསྟན་པ་ཞུ་དགོས་ཟེར། ཨོ་ད་ལོ་རྒྱུས་མང་པོ་ཞིག་གསུངས་ཡོད་འདུག་བཀའ་དྲིན་ཆེ། ཨོ་མགོ་དང་པོ་དང་པོ་ལ་ག་རེ་གསུངས་ཡོད་མེད་ད་དེ་ཚོ་ད་གོ་མ་སོང་། ང་རྗེས་ལ་མ་གཏོགས་ཡང་འཛུལ་ཡ་རག་མ་སོང་། སྤྱིར་བཏང་ང་ལོ་རྒྱུས་ཉན་ཡ་དཔེ་དོགས་ཡོད། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། ཨ་ནི་དེ་གར་ས། ཨོ་ཨ་ནི་རྒན་ཨ་ནི་རྒྱལ་རབས་ལོ་རྒྱུས་ད་ད་སྤྱིར་བཏང་རྒན་མི་རྒན་པ་རོགས་ཞུ་ཟེར་ར། ཨོ་ངོ་མ་དེ་ད་རོང་པོ་ཚང་གི་དཔོན་ཞིག་འདུག་དེའི་སྐོར་ལོ་རྒྱུས་ཅིག་གསུང་རོགས་གནང་དེ། ད་ཁ་ཤས་ལ་ནི་རོང་པོ་སྤོང་དེ་གའི་མི་ལ་ག་ལ་གོ་རེད། དཀའ་ལས་ཞིག་སྤྲད་རེད་འདྲ་ལབ་འདུག་ཁ་ཤས་ལ་ན་དེ་འདྲས་མ་རེད་ལབ་འདུག་ད་ག་འདྲས་ཡིན་ན་མིན་ན་འདྲ། འོ་དེ་ལོ་རྒྱུས་ཅིག་གསུང་རོགས་གནང་ཞུ་གི་ཡོད། ཨོ། ཨོ་བཀྲ་ཤིས་བདེ་ལེགས། ད་གང་གི་ནས་ད་ལྟ་རོང་པོ་སྤོང་གི་ཚོང་དེ་ཨ་ནི་ལོ་རྒྱུས་དེ་བཤད་རོགས་གསུང་རོགས་ནི། ཨ་ནི་མིང་དེ་ཡག་པོ་ཤེས་མ་སོང་། ད་ང་འདི་ལ་གསར་པ་ཡར་འཛུལ་ཚར་ཟེར་བ། ད་རྗེས་ཁ་ཚུགས་ངས་གོང་དེ་ནས་དེ་བཤད་ཡིན། རོང་པོ་དེ་ཟེར་དེ་ང་ཚོའི་སྤྱི་དོན་རོང་པོ་ཟེར་མིང་ཐོགས་དགོས་ཡ་རེད། ང་ཚོའི་ལུང་པ་རོང་པོ་ཟེར་མིང་ཐོགས་ར་དེ་ཐོགས་ཡས་དེ། རོང་པོ་སྤུན་གསུམ་གྱི་རྒྱུད་ཟེར་ན་ད་རོང་པོ་ཟེར་དེ་ནི་སྔོན་མ་ནས་སྲོང་བཙན་སྒམ་པོའི་གི་ཕྱི་བློན་དྲུག་དང་ནང་བློན་དྲུག་ཟེར་ཏེ་ད་ནི་བློན་པོ་མང་པོ་ཟེར་བ་རེད། བློན་པོ་བརྒྱ་ཕྲག་གཅིག་ལྷག་ཟེར་བ་རེད། ཨ་ནི་དེའི་ནང་ནས་ཕྱི་བློན་དྲུག་དང་ནང་བློན་དྲུག་གི་ནང་ནང་བློན་དྲུག་གི་ནང་ནས་རོང་པོ་འཕྲུལ་གྱི་སྡེ་ཚན་ཟེར་ཏེ་དེ་དེའི་བརྒྱུད་པ་ཡིན་ལབ་རེད། དེའི་བརྒྱུད་པ་དེ་ནི་ཞུ་ནི། རྒྱལ་པོའི་ནི་ལུང་བསྟན་གྱི་བསྟན་པ་ནུབ་ནས་ནི་རྒྱལ་པོ་དང་བློན་པོ་དེ་ཚོ་གི་སོ་སོ་གི་གོ་གནས་དེ་ག་ཟིན་མ་ཐུབ་ཐུབ་ཆགས་རེད་བ། ཡིན་ཙང་འདམ་གཞུང་ལ་གཞིས་ཆགས་རེད་ཟེར་ནས་བོད་པའི་མང་པོ་ཟེར་ཡོད་སྐད་ཆ་རེད། དེ་ནས་འདམ་གཞུང་ནས་མར་བོད་པའི་ཁ་ཤས་མར་ཡོང་ནས་ད་ལྟ་ནི་ད་ལྟ་ནག་ཆུ་ནང་ནས་ཤར་རོང་པོ་ཟེར་དེ་བ་གཞིས་ཆགས་ནས་ནི་དེ་བ་ལ་ནི་བོད་པའི་ཁ་ཤས་དེ་བ་དེ་ནས་ནི་དེ་བ་རོང་པོ་ཟེར་མིང་དེ་ཐོགས་ཡོད་རེད། ད་ལྟ་རོང་པོ་དེ་བ་ལ་རོང་པོ་དགོན་པ་ཟེར་རོང་པོ་ག་རེ་ཅིག་ཡང་དགོན་པ་ཅིག་ཡོད་འདུག་ཨ་ནི་བོད་པའི་ནང་ནས་ཀྱི་ད་འོ་མར་གྱི་ང་ཚོའི་རོང་པོ་ལུང་པར་བྱས་ནས་ང་ཚོ་དེ་སྔོན་མ་ནི་ང་ཚོའི་ལུང་པ་ལ་རོང་པོ་ད་ལབ་པ་ས་མ་རེད། རེ་ཤུག་ཟེར་ནས་རེ་ཤུག་ཟེར་ལབ། ཨ་ནི་རེ་ཤུག་གི་ལུང་པ་ལ་ནི་རོང་པོ་དེ་མར་མི་རྒྱུད་ཅིག་མར་ཡོང་ནས་ད་ལྟ་དེ་ནི་ང་ཚོའི་རོང་པོའི་ལུང་པ་དེ་ཡང་མ་ད་ལྟ་དགོན་པ་ཡོད་ས་ཡར་ནས་རེ་ཤུག་གཞིས་ཟེར་མིང་ཁོ་དེ་ཐོག་དེ་ད་ལྟ་ཤོར་ཆེན་པོ་ཡོད་རེད། ཨ་ནི་ཕར་དེ་ནས་ཨ་ནི་དགོན་པའི་གོང་དེ་ནས་ཨ་ནི་རྫོང་ཤལ་ཟེར་རྫོང་ཡོད་རེད། ཨ་ནི་དེ་ཕར་ནང་བཞིན་རྫོང་མཁར་ཁ་ལ་རྫོང་གི་ཤོར་ཆེན་པོ་ཡོད་རེད། རྫོང་མཁར་ཁ་ལབ་རེད་ལབ་འདུག་ངོ་མ་རྫོང་ཡོད་ས། ཨ་ནི་ཕར་ཁ་དེ་ཨ་ནི་ང་ཚོའི་དགོན་པའི་ཕར་ཁ་དེ་ཨ་ནི་ཡང་རེ་ཅིག་ཡོད་རེད། དེ་དེ་བ་ལ་རྫོང་ཡོད་རེད། ཡིན་ཙང་ཡར་ཡོད་ནི་ད་ལྟ་ནི་བཞུགས་ཁྲི་ཐང་གི་ཡར་དེ་ནི་ཡང་བྲག་གི་ངོས་ལ་ནི་དེ་འདྲ་གི་ཁང་པ་གི་རྩེ་རྒྱ་ཤོར་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཨ་ནི་རོང་པོ་གི་དེའི་མི་རྒྱུད་ཨ་ནི་ཁོང་ཚོ་དཔོན་པོ་ཆགས་ནས་ཨ་ནི་ཤུགས་ཆེན་པོ་བཟོ་འདུག་དེ་འོ་དེ་ཚོ་གི་ས་ལ་དེ་དུས་ཀྱི་ཨ་ནི་དམག་འཛིང་ཡ་དང་སོ་སོ་སྲུང་སྐྱོབ་བྱེད་ཡ་ཐབས་ཤེས་མང་པོ་བྱས་འདུག་ཨ་ནི་ད་ཕལ་ཆེར་གྱི་རྫོང་ཤལ་དང་དེ་ཚོ་ལ་ཨ་ནི་དེའི་སྐབས་སུ་བྱུང་ཡིན་གྱི་རེད། དེ་མིན་པ་ཨ་ནི་བྱུང་ཡས་ཀྱི་ལོ་རྒྱུས་ཤིག་གོ་ར་བ། ད་ལྟ་ང་ཚོས་ཞུ་བཤད་ཡ་དེ་ད་ཨ་ནི་རེ་ཤུག་གཞིས་ཟེར་དེ་བ་ཆགས་རེད་ལབ། ཨ་ནི་རོང་པོ་ལ་ཨ་ནི་མི་རྒྱུད་མང་པོ་ཕེབས་སོང་དེ་ཨ་ནི་ད་ལྟ་ཨ་ནི་མི་རིགས་ཚོ་ལ་ད་ང་ཚོའི་རོང་པོ་ཤོག་ཁ་ཚེ་གཅིག་གི་ནང་ལ་རོང་པོ་ཟེར་དེ་མིང་མང་པོ་ཞིག་ཆགས་རེད། ཨ་ནི་ད་ལྟ་དེ་ནས་ཨ་ནི་དེའི་མི་རྒྱུད་དེ་ཚོ་ཨ་ནི་ཚང་མ་གོ་གནས་མཐོན་པོ་དེ་འདྲ་ཟིན་བསྡད་རེད། ཡིན་ཙང་ནི་རོང་པོ་གི་ཨ་ནི་ས་ཡོད་ནི་དཔོན་པོ་ཆགས་པ་ཡིན་ཙང་ནི་རོང་པོའི་མིང་དེ་ཁོང་གི་དཔོན་གི་མིང་དེ་ལུང་པ་ཁོ་རང་ལ་རོང་པོ་ཟེར་ཐོགས་སོང་རེད། ཨ་ནི་ད་ལྟ་ཨ་ནི་གཞུག་ཨ་ནི་རོང་པོ་མི་ཚང་ཕེབས་ནས་མང་པོ་ཞིག་ཆགས་བསྡད་དུས་ཨ་ནི་གཞུག་ཨ་ནི་རེ་ཐུག་ཡོད་ད་ལྟ་རོང་པོ་ཚང་ཟེར་དེ་འོང་། ཁོང་ཚོ་ལ་དེའི་དཔོན་གྱི་གོ་གནས་སྔོན་མ་ནས་ཅི་ཡོད་མ་རེད་དེ། ཨ་ནི་ཅི་ཡ་ནི་རོང་པོ་དཔོན་ཟེར་གོ་གནས་དེ་ཨ་ནི་ས་སྐྱ་གི་སྐབས་སུ་ཨ་ནི་དེ་སྔོན་ནས་དཔོན་གྱི་གོ་གནས་དེ་ཡོད་ཡོད་མ་རེད་དེ། ས་སྐྱའི་སྐབས་སུ་ཨ་ནི་དེ་གའི་དཔོན་གྱི་དཔོན་གནས་དེ་ཚོ་དང་ཡིག་ཆ་དང་ཚང་མ་སྔོན་མ་ཡོད་ས་ར་བ་འོ་དེ་ཡོད་རེད་ལབ་འདུག་འོ་དེ་འདྲའི་ཅིག་མ་བྱུང་སྟེ་མི་རྒྱུད་འདྲ་དེ་འདྲའི་བྱུང་བསྡད་ཀྱི་རེད། ཨ་ནི་རོང་པོ་དེ་ལ་གཞུག་ཨ་ནི་དུམ་བུ་ཆད་ནས་ཡང་སྦ་རྒན་ཚང་ཟེར་འོང་ལོགས་ཀ་ལ་ཆགས་སོང་རོགས། འོ་དེ་འདྲ་བྱས་འོང་དུ་བྱས་ནས་ནི་ད་ལྟ་ཨ་ནི་ད་ལྟ་སྐབས་སུ་བབ་པ་བཤད་དེ་རོང་པོ་དཔོན་ཟེར་ཏེ་དཔོན་གང་ཅིག་ཟེར་ད་ཚེ་སུ་དེ་རོགས། ད་ལྟ་དཔོན་གྱི་མཐའ་མ་དེ་རོང་པོ་དཔོན་གང་ཅིག་རེད། རོང་པོ་དཔོན་གང་ཅིག་གི་ཡབ་དེ་ཨ་ནི་དེ་མི་ལ་དེ་སྡུག་པོ་གཏོང་ཡ་ཡོད་དེའི་སྐད་ཆ་ཁྱོན་ནས་གོ་མ་མྱོང་ཡོད་ས་མ་རེད། མི་དཔེ་མི་སྲིད་ཡག་པོ་ཚད་ལྡན། ཨ་ནི་བློན་པོ་གི་ཞི་བའི་བརྩི་འགྲོ་མཁན་ཨ་ནི་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་དེ་ད་ནི་ང་ཚོའི་བློན་པོ་ད་ནི་ཁྲོམ་ཚང་ཉན་ནས་འཁྲུག་པ་ཤོར་ནས་དེ་ཤོར་ནས་ཨ་ནི་དེ་ཁོ་ཚོ་གི་དེ་དུས་ཀྱི་ད་སྡེ་པ་གཞུང་གི་དཔོན་པོ་དེ་སོག་རྫོང་དུ་ལ་དེ་དུས་དཔོན་པོ་དེ་ཡོང་འདུག་བ། སོག་རྫོང་ལ་ཡོད་རེད། སོག་རྫོང་ནས་དེའི་དཔོན་པོ་དེ་མར་ཡོང་ནས་ཨ་ནི་ད་ལྟ་ཨ་ནི་རོང་པོ་དཔོན་རྒན་མ་ལ་འོ་རེད། འོ་དེ་རོང་པོ་དཔོན་རྒན་དེ་ཨ་ནི་ཁོ་ཚོས་བརྟག་དཔྱད་ཞིབ་ཞིབ་བརྒྱབ་ནས་དེ་བས་ནི་ཁྱོན་ནས་ལོང་ཡ་མེད་པ་བྱས་ན་དགོན་པ་ལ་མར་འཁོར་སོང་ས་རེད། དགོན་པ་ནང་ལ་མར་དགོན་པ་ནང་ལ་ཨ་ནི་དུ་ཕྱིན་ནས་ཨ་ནི་གྲོང་ར་དགོན་པ་བཙུགས་རེད། འོ་བཙུགས་བྱས་ཨ་ནི་དེ་ནས་ང་ཚོ་ཨ་ནི་དེ་ཁྲོམ་ཚང་དང་ཨ་ནི་དེ་ང་ཚོ་རོང་པོ་གཉིས་འཁྲུག་པ་ཆེན་པོ་ཤོར་འགྲོ་རོགས་བྱས་ཨ་ནི་ཐུག་བྱས་ནས་ཨ་ནི་ད་འཁྲུག་པ་ཤོར་ཤོར་ཚར་རེད། ཨ་ནི་ད་དུང་ཆེན་པོ་མར་དེ་ཚོ་ཤོར་འགྲོ་རོགས་བྱས་དུས་ཨ་ནི་དེ་ཚོ་སྐྱབས་རྗེ་རིན་པོ་ཆེ་བདེ་ཆེན་སྙིང་པོ་དེ་ང་ཚོ་མི་རིགས་རོང་པོ་དང་མི་རིགས་ཤོག་ཕེབས་ཏེ་ཡིན་ས་རེད། ཁོང་གི་ཞི་འགྲིག་ལ་བྱས་ནས་ནི་དེའི་ཞི་འགྲིག་འདྲ་ཕར་བྱུང་ནས་ནི་དམག་མ་ཤོར་ཟིན་ཚེ་མ་དགོས་སུ་བྱུང་ཡིན་ཟེར་བ་ནི་ད་ནི་སོག་རྫོང་དེ་ཡང་འཛིན་ཁང་འགྲོ་ཚེ་ཁོང་ཚོར་བྱས་ན་ནི་ཡང་ང་ཚོ་སྡེ་པ་གཞུང་བོད་གཞུང་ལ་ནི་ངོ་ལོག་རྒྱག་དེ་འདྲ་ཆགས་འགྲོ་རོགས་པས་ནི་རྒྱ་ཟིང་པོ་སུ་ཆགས་བསྡད་དུས་ད་སྤྱིར་བཏང་གི་དེ་རོང་པོ་དཔོན་གྱི་ཡབ་དེ་ཚོ་གི་ནི་ང་ཚོའི་གི་ཚོགས་དེ་ག་དུས་ཡིན་ན་ད་དགའ་ལྡན་ཕོ་བྲང་གི་ནི་སྤྱི་ཚོགས་བཀའ་བགྲོ་བརྩི་འདུག་གཉིས་ཀྱི་ནི་དེ་མར་ཁམས་རིགས་ཀྱི་སྡེ་ནང་ད་ང་ཚོའི་གི་ཤོག་དེ་ཚོ་ནི་དྲག་ཤོས་ཤིག་ཆགས་པ་རེད། ནི་དེ་ཚོ་ག་རེ་ཟེར་ན་སྔོན་མ་གཞུང་གི་ནི་མཚམས་མཚམས་ལ་ནང་ལོགས་ཀྱི་དམག་དེ་ཚོ་གི་ཤོར་དགོས་ཡ་ལུང་པ་ཕན་ཚུན་དང་ནི་དེ་ཚོ་ནི་དེ། བྱེད་དུས་ནི་རོགས་པ་ཞེ་པོ་ཅིག་ཡོད་རེད། བར་སྐབས་གཅིག་ལ་ནི་དེའི་རོང་པོ་དཔོན་རྒན་གྱི་སྐབས་སུ་རང་རེད་འདུག་འོ་འདུག་བྱེད་དུས་ནི་ང་ཚོ་པུས་མོ་ཟེར་དེ་ནི་བོད་གཞུང་ལ་ངོ་ལོག་ནས་ནི་དམག་ཤོར་ནས་ཡང་གི་ཞེ་པོ་ཟེར་ནི་གཞུང་གི་དམག་གཏོང་གཞུང་གི་དམག་གི་བླ་མ་ཁ་ནས་ང་ཚོ་ནི་ར་ག་སོག་སོང་དང་དེའི་ནང་ནས་མ་འཛུལ་ཆོ་ད་ལོག་སོང་དེ་ཚོ་གི་སོ་མ་གི་དམག་གཏོང་དེ་དུས་ནི་ད་ལྟ་རོང་པོ་དཔོན་རྒན་དེ་ཁོ་ཚོ་གི་ང་ཁྲིད་ནས་བྱས་ནས་ཡང་མར་ཁྲིད་ནས་འགྲོ་ནས་ནི་ད་མཐའ་མ་ནས་སྤོ་བོ་རྒྱལ་པོ་ཟེར་དེ་ནི་བྲོས་འགྲོ་གི་ཐོག་ནི་བྱས་ཏེ་ཁོང་ཚོ་ནི་གཞུང་གི་མངའ་འོག་ལ་བསྡུས་དུས་དེའི་ལོ་རྒྱུས་ཡོད་རེད། དེ་མ་ཡིན་པ་དེ་དང་ནི་ཁ་ཐག་ལ་དམག་ཅིག་རྒྱབ་པའི་ལོ་རྒྱུས་ཡོད་རེད། བོད་གཞུང་གི་དེ་དུས་ཡང་ནི་ང་ཚོ་གི་རོང་པོ་དེ་འདྲ་གི་ད་ཡོད་མེད་ཁྲིད་ནས་འགྲོ་ཡ་དེ་དེ་འདྲ་ཡོད་རེད། ཨ་ནི་དེའི་རྗེས་མ་ད་ལྟ་རྒྱ་མི་དེ་སྐུ་ཕྲེང་13་གི་སྐབས་སུ་རྒྱ་མི་དེ་ཚེ་འབུལ་གཏོང་རེད་བ། ང་ཚོ་གི་ལུང་པ་དེ་ཚོའི་རྒྱ་མི་དེ་ཚེ་འབུལ་གཏོང་བསྡད་པའི་སྐབས་སུ་ཨ་ནི་ང་ཚོ་གི་ཨ་ནི་མི་ཉི་མ་ཤོག་གི་ཆེན་པོ་སུ་རོགས་པ་ཞེ་པོ་སུ་བྱས་ནས་ཨ་ནི་ང་ཚོ་གི་ཨ་ནི་མཉམ་ལ་ཨ་ནི་རོགས་པ་ཞེ་པོ་སུ་བྱས་ཡོད་རེད། རྒྱ་མི་མར་འཐབ་འཁྲུག་བྱས་ལ་ཨ་ནི་རྒྱ་མི་ལ་ཞེ་པོ་འཛེམ་ཡོད་རེད། ཨོ་དེ་ད་ལྟའི་རྒྱ་ནག་ད་ལྟ་གོ་མིན་ཏང་གི་དམག་རེད་བ། འོ་དེ་ཚོ་ལ་འཛེམ་དེ་དེའི་སྐབས་སུ་དེ་འདྲ་བྱས་ཡོད་རེད། ཨ་ནི་འདུག་བྱས་ནས་ཨ་ནི་མཐའ་མ་དེ་ཨ་ནི་རོང་པོ་དཔོན་རྒན་དེ་འདུག་བྱས་ནས་ཨ་ནི་ད་ཡེ་སྡེ་པ་གཞུང་ལ་དགོས་ན་འདྲ། ཨ་ནི་མདོར་ན་གཞུང་གི་སྐུ་ཞབས་ཀྱི་སོག་རྫོང་གི་དེ་རྫོང་དཔོན་དེ་གི་གཞུང་སྐུ་ཞབས་ཀྱི་དེ་གའི་ད་ཁྲོམ་ཚང་དེ་ཚོ་མར་ཡོང་ནས་བརྟག་དཔྱད་ཞུས་ནས་ནི་གྲོངས་སོང་རེད་བ། ཨ་ནི་དེའི་ཁོང་ཚོ་ལ་ནི་དེ་བུ་སྤུན་ཁ་ཤས་ཤིག་ཡོད་དེ་དེ་ད་ལྟ་ནི་ཞུ་ག་འདྲ་ད་དེ་ནི་རོང་པོ་དཔོན་པོ་དེ་ཆགས་ར། རོང་པོ་དཔོན་ཟེར་བྱས་འདུག་དེ་ཚོ་ཡང་ནི་གི་ལས་མི་དེ་ག་འདྲ་རོ། ད་རོང་པོ་ག་འདྲ་གི་སྐབས་སུ་ནི་ད་ལྟ་ནི་ད་རྒྱ་དམར་དེ་བཙན་འཛུལ་བྱས་ནས་ང་ཚོ་ལ་ནི། རྒྱ་མི་དེ་སླེབས་ར། ད་ལྟ་རྒྱ་མི་དེ་རྒྱ་མི་དེ་སླེབས་ཡོང་དུས་ད་ལྔ་བཅུ་ང་གྲངས་དེ་ཚོ་རེད། ད་ལྔ་བཅུ་ང་གྲངས་དེ་ཚོ་རྒྱ་མི་སླེབས་ཡོང་དུས་ནི་ང་ཚོ་གི་སྐོར་མདའ་ཟེར་རྒྱ་མི་སྒ་ཆེན་པོ་ཞིག་རྒྱབ་པ་རེད་བ། དེ་བ་རྒྱབ་ནས་ཤིང་ནས་དེ་ཚོ་སྟོབས་ཆེ་ཁ་ཁ་ཞིག་རྒྱབ་པ་བ་ཐུག་བྱས་ནས་རྒྱ་མི་སྒ་རྒྱབ་དེ་བཞག་དེ་ད་ནི་རྒྱ་མི་གི་ཐབས་ཤེས་ཀྱིས་ད་ཁྱུང་པོ་དང་མི་ཚོ་ནི་མང་ཆེ་ལྷ་ས་ད་དེ་དུས་ཡར་སླེབས་པ་མ་རེད། ཆབ་མདོ་དང་མི་རིགས་ཚོ་ཚང་མ་བ་ནི། རྒྱ་མི་དེ་དེ་ཚོ་གི་ཞེ་པོ་ཞིག་སླེབས་འདུག་ར། དེ་ཚོ་སླེབས་དུས་ཨ་ནི་མགོ་སྐོར་གཏོང་ནས་བོད་གཞུང་གི་མི་རེད། ཨ་ནི་སྐུ་དྲག་གི་རེད། ཨ་ནི་དེ་ཚོ་ཚང་མ་མགོ་སྐོར་གཏོང་དཔེ་བཤད་སྤྲད། ཨ་ནི་དུད་འགྲོ་བྱས་ནས་ཨ་ནི་ཚང་མ་ལ་གོ་གནས་འདྲ་བོ་སྤྲད་ནས་ཨ་ནི་མགོ་སྐོར་གཏོང་འདི་རེད་བ། འོ་དེ་བྲིས་དེ་དུས་ནི་གང་ཅི་ཡ་ནི་དང་པོ་ནི་དེ་ཀུན་གང་ཅི་ལ་ནི་ད་དེ་རྐྱེན་དེ་ལ་འགྲོ་ནི་དེའི་སྐབས་སུ་ནི་ཀུན་དགའ་ལ་ནི་འགྲོ་ནས་ནི་རྒྱ་མོའི་རྩ་ཆེ་ནི་དེའི་སའི་མི་མང་དེ་ཚོ་ཡང་མ་དགའ་འདྲ་ཅིག་ནི་རྒྱ་དགའ་མ་རེད་འདྲ་བོ་དེ་འདྲ་ལབ་འདུག་བ། ཡིན་ན་དེ་གང་ཅི་གི་མགོ་སྐོར་གཏོང་དང་གྲུང་པོ་ཞུ་བ་ཡོད་ས་ར་སྐྱོན་པོ་ཡིན་ས་རེད། ཐུགས་ཆེ་ནས་ནི་བཞུགས་པ་འཛིན་འཛིན་ས་ལ་དཔེར་ན་ནི་རྒྱ་མོ་ཡང་ཁ་གཏད་བྱེད་དགོས་ས་རེད་དེ་ཏག་ཏག་ནི་ཁ་གཏད་རྒྱག་སྟེ་ནི་མཐུན་སྒྲིལ་བྱེད་བྱེད་རེད། དཔེར་ན་ནི་ང་ཚོ་གི་ཁྲོམ་ཚོགས་ནང་ན་ནི་རྒྱ་མི་ཚོ་སྐྱེ་ཡོད་རེད། དེ་ནི་གང་ཅི་དེ་ཁོང་ཚོ་གི་འགོ་ཁྲིད་ནས་ནི་རྒྱ་མི་བ་ནི་ལག་བཟོ་བཟོ་འདྲ་འོ་ནི་དེ་ཚོ་ཚང་མ་ནི་ཁ་ཤས་སོ་སོ་དེ་ཚང་མ་དེ་མཚན་ལ་ཐག་གོ་དེ་ཚོ་ཚང་མ་སི་ནི་རྩ་མེད་གཏོང་དེ་ལག་ཆ་དང་དེ་ཚོ་ནི་ཁོ་དེ་དེ་ཅ་ལག་ཚང་མ་མ་ང་ཚོ་དེ་དུས་ནི་ཆུ་བཞི་སྒང་དྲུག་མི་ཁ་ཤས་མ་སླེབས་ཏོ་རེད། ནི་དེ་ཐུག་གི་ནི་ང་ཚོ་མ་རབ་བརྟན་དགོན་དང་དེ་ཚོ་མ་ཁོ་ནས་ནི་མེ་མདའ་དེ་ཚོ་འཕྲོག་མཐུན་སྒྲིལ་བྱས་རེད། ནི་བཞུགས་དེ་བྱས་དེ་དུས་མཐའ་མ་དེ་ནི་རྒྱ་གར་རྒྱ་མོའི་བུ་དེ་དང་པོ་གོ་གནས་འདྲ་སྤྲད། རྒྱ་མོའི་རྟ་ཟེར་སྤྲད་ཡིན་ས་རེད། མེ་མདའ་ཅིག་སྤྲད་ཡིན་ས་རེད། དེ་རུ་ཅིག་འགྲོ་བསྡད་དུས་དེ་ལ་ནི་བཞུགས་ནི་ག་ལེ་རྒྱ་གར་ནས་བྲོས་ནས་ཤར་རྒྱལ་འགྲོ་ནས་ནི་ནང་ལ་འགྲོ་མ་ལག་དོ་ནི་ནང་དུ་སྤུ་དང་ནི་སྐྱེ་དམན་དེ་ཚོ་སུ་ཡོད་དུས་ནི་དེ་ཚོ་གི་ཧ་གོ་ན་ཡག་པོ་འོང་མ་རེད་དྲན་ནས་ནི་ཁོང་ཤར་རྒྱལ་ནི་བྲོས་ནས་འགྲོ་ར་བ་ནི་བྲོས་ནས་ཤར་རྒྱལ་དེ་རྒྱ་གར་སླེབས་རེད། ད་རྒྱ་གར་སླེབས་དུས་ནི་བྲོས་འདུག་མཉམ་ལ་ནི་ད་ལྟ་ནི་བསྟན་འཛིན་རྣམ་གྲོལ་དང་ནི་རྒན་བསམ་གཏན་དང་ནི་དེ་ད་ལྟ་ད་རང་ས་ལོ་ཆུང་མ་རེད། ཁོང་ཚོ་ནི་ཁ་ཤས་ཟེར་ས་རེད། ཨ་ནི་ཚང་མ་ད་ཁོང་ཡང་ཁ་ཤས་ཟེར་ད་ནི་བསྟན་འཛིན་རྣམ་གྲོལ་དང་དེ་ཚོ་ཚང་མ་ནི་དེ་རྒྱ་གར་དངོས་ནས་སླེབས་བསྡད་རྒྱུ་ཁྲིད་རེད་བ། འོ་རྒྱ་གར་སླེབས་ཐོབ་པ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་ན་འདྲ་མི་ལ་སྡུག་པོ་གཏོང་བྱ་དེའི་སྐད་ཆ་ད་ཁྱོན་ནས་ཡོད་མ་རེད། ད་ལྟ་ནི་རྒྱ་མི་ལ་འབྲེལ་བ་བྱས་དེའི་སྐབས་སུ་ནི་དེ་ཚོས་གྲུང་པོ་བྱས་ནས་རྒྱ་མི་ལ་ནས་ནི་རྟ་དང་མེ་མདའ་དེ་ཚོ་ཡང་སོ་སོ་ཁོ་ཡོད་ཡོད་ཀྱི་ཁྱིམ་ཚང་དེ་བྱས་ནས་སོང་རྒྱ་མི་ལ་མདོར་ན་མགོ་སྐོར་གཏོང་བྱ་ར། འོ་དེ་བྱས་ནས་རྒྱ་གར་ལ་ཕེབས་ཐུབ་པ་རེད། འོ་ད་དུས་རྒྱུན་འདྲ་བོ་འོ་དེ་འདྲ་ཅིག་རེད། ཨ་ནི་དེ་དངོས་གནས་བྱས་ན་དེ་རོང་པོ་དེ་ཨ་ནི་ཁོ་རང་མི་རྒྱུད་དེ་སྔོན་མ་ནས་རྒྱུན་རིང་པོ་ཨ་ནི་ད་རོང་པོ་གི་ལུང་པ་གི་ཨ་ནི་སྤོང་ནས་འཛིན་འདུག་ཉེ་དུ་ཟེར་འདུག་དེ་འདྲ་ལུང་པ་གང་ག་སོ་སོའི་རིགས་དང་རུས་དང་ཨ་ནི་སྤོང་ནས་འཛིན་མཁན་ཟེར་འདུག་ཨ་ནི་དེ་འདྲ་སོ་སོའི་ལོ་རྒྱུས་ཟེར་ཡོད་དགོས་ཡིན་བཟོ་འདྲ་རེད། ཡིན་ན་ང་ཚོ་ཡིག་ཐོག་ལ་ཡོང་འདྲ་དེ་མ། ངོ་མ་ཡིན་ན་དེ་དཔོན་པོ་གི་རིགས་དང་ནི་མི་ཚང་ཆེ་ཟེར་སོགས་ལ་ཡང་མིང་གི་ཡིག་ཚང་ཟེར་ཏེ་སོ་སོ་གི་རིགས་རུས་རྒྱུད་དང་ནི་དེ་ཡང་མིང་དེ་སོགས་ཀྱི་ག་རེ་བྱས་དེ་འདྲ་ཟེར་གི་ནི་སོ་སོ་ནང་ལ་ཉར་ཡས་ཡོང་འདུག་རོ། ཡིག་ཚང་དེ་ནི་ད་ང་ཚོའི་ལས་དེ་རོང་པོ། སྤོང་དང་དེ་ཚོ་ལ་ཡོད། སྤྱི་ཚོགས་རོང་པོ་ནང་ལ་དེ་འདྲ་མི་ཚང་ལ་ཉར་ཡས་ཡོད་ཟེར་གོ་ཡས་བྱས་མི་འདུག་དེ་སྐྱེས་ནས་ཡོད་ཟེར་རེད། རོང་པོ་སྤོང་ཚང་དང་ཁོ་ཚོ་ལ་ཡོད་ཟེར་རེད། དེ་ད་ནི་རྒྱ་མི་གི་ནི་རོང་གཏོར་བཤིག་གཏོང་ནས་ཚང་མ་ནི་ཁང་པ་ཡར་བརྒྱབ་ནས་འཕྲོག་ནི་དེ་འདྲ་བྱས་ནས་ནི་སྡུག་པོ་ཞེ་པོ་གཏོང་རོགས། ནི་ནང་གི་ཅ་ལག་ཚང་མ་ཚུར་བདག་དབང་མེད་ཡ་བྱས། ནི་ཡིག་ཆ་གི་རིགས་དེ་འདྲ་ནི་ཚང་མ་མེ་སྤྲད་གཏོང་རོགས་བྱས་ནི། དེ་དུས་མེ་སྤྲད་ཚར་ཡིན་གྱི་རེད། དངོས་གནས་བྱས་ཡོད་དགོས་པའི་བཟོ་འདྲ་རེད། ཨ་ནི་ཡིན་ན་ཡོད་ཟེར་གོ་མྱོང་དང་མེད། ཁོ་རང་གི་ནི་དེ་འདྲ་གི་སོ་སོའི་རིགས་རྒྱུད་དེ་རུས་རྒྱུད་ནི་སྤོང་ནས་འཛིན་མཁན་དེ་ཚོ་ལ་ནི་དེ་འདྲ་གི་ཡང་མིང་གི་ཡིག་ཚང་དུ་དེ་འདྲ་ཉར་འདུག་ཡོད་དོ། ཨ་ནི་ང་ཚོ་དེ་ཡོད་རེད་ཟེར་ངེས་ཀྱི་གོ་དུ་མ་མྱོང་། ཡིན་ན་ཡང་ས་ཆ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་གནང་བཞག་གི་གི་ཨ་ནི་བཀའ་ཡིག་ཨ་ནི་དེ་ཚོ་ཡོད་དོ། ད་ལྟ་ཡིག་ཆ་ཁ་ཤས་དེ་ཏན་ཏན་གི་ཨ་ནི་གལ་ཆེན་པོ་ཡོད་དེ་རེད། ཨ་ནི་དེའི་དཔོན་པོ་གི་ལུང་པ་སྤོང་ནས་མཛད་ཆོག་ཡིག་ཆ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་རེད། ཨ་ནི་ཡིན་ཙང་དེ་ཡང་ནི་དཔོན་པོ་རིམ་པས་རིམ་པས་དགའ་ལྡན་ཕོ་བྲང་སྐབས་སུ་ཡོད་ཀྱི་རེད། ས་སྐྱའི་སྐབས་སུ་ཡོད་རེད། ཨ་ནི་དེ་ནས་ཕ་གི་སྐབས་སུ་ཡོད་དགོས་པའི་བཟོ་འདྲ་ཡོད་རེད། ཨ་ནི་དེ་ནས་རི་ཀོན་སྐབས་སུ་ཡོད་དགོས་པའི་བཟོ་འདྲ་རེད། ཨ་ནི་དེ་ནས་ནི་མ་དཔོན་པོ་སྤོང་ནས་དེ་ཡོད་ར། དགའ་ལྡན་ཕོ་བྲང་སྐབས་སུ་དཔོན་པོ་ཡིན་དུས་དེ་གའི་ཡིག་ཆ་ཡོད་དགོས་པའི་བཟོ་འདྲ་རེད། ཨ་ནི་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བྱས་པའི་སྐབས་སུ་ཨ་ནི་ཡི་གེ་ད་ལྟ་བཀའ་ཡིག་དེ་ཡོད་རེད། སྤོང་ནས་བྱས་ཆོག་ཡ་གི་དེ། ཡི་གེ་དེ་ཡོད་རེད་ལབ་ཡོད་རེད། ཨ་ནི་ཡིན་ན་ཡང་ད་ད་ལྟ་མིག་གིས་མཐོང་ཡས་དེ་ཕལ་ཆེར་ཡོད་ཀྱི་མ་རེད། ཨ་ནི་ངོ་མ་རྒྱ་མི་ཨ་ནི་བོད་བཙན་བཟུང་གིས་ཨ་ནི་རྙིང་གཏོར་གསར་འཛུགས་དང་རིག་གནས་གསར་བརྗེ་དེ་ཚོའི་སྐབས་ལ་མེ་སྲེག་ཤོར་ཡོང་གི་རེད་བ། ད་དེ་ཕལ་ཆེར་ད་ལྟ་ད་ཡོད་ཀྱི་མ་རེད། འོ་དེ་འདྲ་ཡོད་རེད་ཟེར་ན་ཨ་ནི་ད་ལྟ་ཨ་ནི་ལོ་རྒྱུས་ནང་དེ་ཚོ་དེ་འདྲ་བཤད་ཡིན་ནང་ཡོད་རེད། མི་རྒན་པ་དང་དེ་ཚོས་འོ་དེ་འདྲ་ཅིག་རེད། ཨོ་ལགས་སོ་ལགས་སོ། དགེ་བཤེས་བསྟན་པ་ལགས། ལགས་སོ་ལགས་སོ་ལགས་སོ། ཨོ་ཡ་ཡ། ད་ཁྱེད་ཀྱིས་གོང་ནས་མང་པོ་གསུངས་ཡོད་འདུག་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། དཔེ་དེབ་ནང་ལ་བཞུགས་ཡོད་པའི་གི་དེ་ནས་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས་གཙོས་པའི་གི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ཁ་སང་གང་ནས་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས་ཀྱིས་འོ་རྒྱས་རྒྱས་པ་ཞིག་གསུངས་ཤིང་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡིན། ཨ་ནི་དེ་གང་དེ་ན་ར་ད་ལྟ་དེ་སོག་པོ་ཅིང་གི་སི་ཐན་གྱི་དམག་གིས་ཨ་ནི་བོད་ལ་དཀའ་ངལ་མང་པོ་འཕྲད་ས། བོད་ལ་མེད་པའི་གི་རྒྱ་ནག་ལ་འོ་དཀའ་ངལ་འཕྲད་ས་རང་བཙན་དེ་ཚོ་དེ་འདྲའི་སྡོད་ས་དང་། དེ་ནས་ཡུ་རོབ་ཁག་དེ་ཚོ་ལ་གནོན་ཤུགས་ཐེབས་ས། ཨ་ནི་དེ་ནས་བོད་ཀྱི་ད་ལྟ་དེ་ས་མཚམས་ཁག་དེ་ཚོ་སྡེ་པ་དེ་ཚོ་གི་འོ་ད་རྒན་གྱིས་ཅིག་གསུངས་ཤིང་ཚིག་བེད་སྤྱོད་བཏང་ནས་གཏན་ཆད། གཏན་ཆད་བྱུང་ཟེར་ཏེ་དེ་ནས་མདའ་ནང་ཞེས་པའི་གཏན་ཆད་སུ་འགྱུར་རེད་གསུངས་བཞག་འོ་ད་དེ་ཅིག་ཁྲེལ་འདྲ་ཞིག་སྤྲད་ཡིན་ས་རེད། དེ་ག་འདྲ་རེད་རྒན། ངས་ཚིག་དེ་ཡག་པོ་གོ་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡས་ཡོད། འོ་ལོ་རྒྱུས་གླེང་སྟེགས་བཞུགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དགེ་འདུན་བསྟན་སྐྱོང་ལ་དྲི་བ་ཞིག་དྲིས་འདུག་ད་སོག་པོ་གི་སྔོན་མ་ཨ་ནི་བོད་གནོན་ཤུགས་སྤྲད་འདི་ཐོག་མ་ཨ་ནི་ས་མཚམས་སྡེ་དཔོན་དེ་ཚོ་གི་དང་པོ་འཇར་ཞུས་ཟེར་ཨ་ནི་གཏན་ཆད་དེ་འདྲ་བྱུང་ཙང་དེ་རེད། ཨ་ནི་དེ་ནས་ཡུལ་མདའ་ནོར་ཟེར་གཏན་ཆད་ཆགས་རེད། ངས་ཁ་སང་དེ་འདྲ་ཞུས་ཡིན། ད་དང་པོ་འཇར་ཞུས་ཟེར་ད་ཕུ་སུ་འདྲ་བྱས་ཨ་ནི་ཁྱེད་ཀྱིས་ནི་ཁོང་ཚོ་སྣེ་ལེན་ཞུ་ཡས་ཀྱི་ཆེད་དུ་རྔན་པ་འདྲ་དང་དེ་འདྲ་ཕུལ་སྤྲད་བྱས། རྔན་པ་འདྲ་ཟེར་སྤྲད་དེ་འདྲ་བྱས་དེ་རེད། ཨ་ནི་ས་མཚམས་ཀྱི་དེ་ཚོ་གི་ཨ་ནི་སོ་སོ་རང་ནི་སོག་པོའི་གནོད་པ་མི་ཡོང་ཆེད་དེ་ཚོ་སྡེ་དཔོན་དེ་ཚོ་ས་མཚམས་དེ་དང་སྡེ་དཔོན་ཆུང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 ་ཆགས་དེ་རོ། འོ་ཨ་ནི་ཁོ་གི་དེ་ལྕང་ལོང་འདྲ་ཤོར་ནས་ལོ་རྟག་པ་ལ་ནི་མདའ་ནོར་ཟེར་དེ་དག་ལ། ད་དེ་དུས་དམག་ཚོ་མང་པོ་ཕར་ཚུར་སོག་པོ་དེ་ཚོ་འགྲོ་བ་ར། དེ་ཚོ་གི་དམག་དང་ནི་དེ་ཚོ་གི་འགྲོ་གྲོན་འདྲ་ཞིག་ཡིན་དུ་འགྲོ་དེ་འདྲ་ད་ཁྲལ་འདྲ་པོ་རེད། ཁྲལ་འདྲ་པོ་དེ་ལོ་རྟག་པར་སྤྲད་དགོས་ཡ་དོན་ཆགས་རེད། འོ་དེ་འདྲ་རེད། ཡུལ་གླེང་སྟེགས་འདིའི་ནང་ལ་བཞུགས་ཡོད་པའི་གི་དེ་ནས་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས་གཙོས་པའི་གི་ད་རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འོ་དེ་ནས་དགེ་བཤེས་ལགས་ཀྱི་ཁ་ཚོ་གསུང་མིག་དེ་གང་དེ་ནས་ད་ལྟ་མ་ཉན་ཚ་ཆེན་མོ་འདུག་དེ་ལ། འོ་ད་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་ཕག་གྲུ་གི་དུས་རབས་དང་ཨ་ནི་ད་ལྟ་འོ་དེའི་ནང་ལོགས་ནས་ད་ལྟ་ཆོས་རྒྱལ་གོང་མའི་གི་ད་ལུགས་དང་མཐུན་པའི་གི་ལྷ་ཆོས་དགེ་བ་བཅུ་དང་དེ་ནས་ད་ལྟ་ཞལ་ལྕེ་15ཟེར་ནས་འོ་ཁྲིམས་ཡིག་འདྲ་དེ་འདྲ་ཅིག་གཏན་འབེབས་བཟོས་ཡོད་ས་རེད། དེའི་ནང་ནས་ད་ཆོས་བྱེད་ལ་བསམ་པ་འཛུགས་པ་དང་གོ་བ་དེ་ཚོ་ཁ་ཤས་གསུངས་བཞག་དེའི་ནང་ནས་རི་རྒྱ་དང་ཀླུང་རྒྱ་ཟེར་ནས་རྒན་གྱིས་ཅིག་གསུངས་བཞག་འོ་དེ་རི་རྒྱ་དང་ཀླུང་རྒྱ་ཟེར་ནས་ཡང་གོ་མི་འདུག་དགོངས་དག་ཨ་ནི་རྒན་གྱིས་གསལ་བཤད་གནང་རོགས་གྱིས། བཀྲ་ཤིས་དགོངས་འགལ་རྒྱུན་མེད་པ། འོ་ད་འོ་རི་རྒྱ་དང་ཀླུང་རྒྱ་ཟེར་ནས་ཡང་ཅིག་དེ་འདྲའི་འདྲ་ག་རེ་འདྲ་ཡིན་ན། འོ་དེ་འདྲའི་ཅིག་ཞུ་ཡས་ཡིན། བཀྲ་ཤིས། ཐུགས་རྗེ་ཆེ། ཨོ་ལོ་རྒྱུས་གླེང་སྟེགས་བཞུགས་མཁན་ནང་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཁ་ཐུག་ནས་དེ་ནི་ངས་བཤད་དེ་ནང་ལ་དེ་ད་ལྟ་བསྟན་སྐྱོང་ལགས་ཀྱིས་དྲི་བ་གཏོང་འདུག་ཁྲིམས་ཡིག་ཞེས་ཞལ་ལྕེ་15ནང་ལ་ནི། དེ་ཚོའི་ནང་ཁ་ཤས་མ་མེད་ལབ་དེ་རི་རྒྱ་དང་ཀླུང་རྒྱ་ཟེར་དེ་ལབ་འདུག་དེ་ཚོ་ག་རེ་རེད་གསུངས་འདུག་ད་རི་རྒྱ་ཟེར་དེ་རི་དེ་རི་རི་དེ་གཉིས་རི་དེ་དེ་ཚོ་རྒྱ་ལ་བརྩིས་མི་ཆོག་པ་ཨོ། དེ་བཞིན་རེད་ར། ཨ་ནི་ཤ་བ་དང་གླང་དང་ཨ་ནི་རི་ལ་བསྡད་དེ་སེམས་ཅན་བསད་མི་ཆོག་ཨ་ནི་ཀླུང་རྒྱ་ཟེར་དུས་ཆུ་ནང་གི་ཉ་དང་སེམས་ཅན་བསད། ཉ་སེམས་ཡས་དང་ཨ་ནི་སྲམ་དང་དེ་ཚོ་བསད་ཡས་དང་ལ་སོགས་པ། ཨོ་དེ་ཚོ་ཨ་ནི་བྱེད་མི་ཆོག་བཟོ་རེད། ཨ་ནི་དེའི་སྐབས་ལ་ཨ་ནི་ཤིང་ནགས་དེ་ཡང་ཨ་ནི་ག་བྱུང་མ་བྱུང་གཅོད་འབྲེག་བྱེད་མི་ཆོག་པ་དེ་ཚོ་ཡང་ཡོད་ཀྱི་རེད། ཨ་ནི་ད་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ད་དེ་ཚོའི་སྐོར་འདྲ་བོ་རེད་བ། དེང་སང་བྱས་ན་ཨོ་དེ་འདྲ་རེད། གཞི་དེ་ལས་ད་ལོ་རྒྱུས་ལེ་ཚན་ནས་བྱུང་བའི་དེ་ནས་དྲ་དེབ་ཀྱི་དེ་བྱུང་བ་བྱས་དེ་ནས་ཨོ་ཅེས་ད་ང་གི་འདི་ལོ་རྒྱུས་ཀྱི་འཆད་ཁྲིད་བྱེད་པ་གི་བསྟན་པ་དགེ་བཤེས་བསྟན་པ་ལགས་རེད། ཅིག་དེ་ནས་འདི་ངས་ཅིག་འདི་ན་ཉན་གྱི་དྲ་གྲོགས་རྣམ་པ་ཚང་མར་ད་དགོང་དྲོ་བདེ་ལེགས་ཡིན། ཨོ་དེ་ནས་དགེ་བསྟན་པ་གོང་ནས་དེ་ད་དེ་ད་ངས་མི་འཇིག་གོང་མ་གི་བུ་ནང་གི་ཅི་ཡ། ག་རེ་ག་རེ་བྱས་ཡོད་བ་དང་ནི་བྱས་ནས་མར་བྱས་མར་དང་པོ་ཡར་མར་ཁོ་བྱས་བྱས་ག་རེ་བྱས་ཡོད་བ་དེ་ནས་རྗེས་སུ་མར་མཐའ་གྲུབ་ཏུ་འདི་ག་བྱས་བ་དེ་ཚོ་དཔེ་དགོངས་བཞེས་མེད་པ་ཡག་པོ་ཞིག་སོང་སོང་། དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། ཨོ་དེ་ནས་ངས་བཀའ་འདྲི་ཞུ་ཡ་བྱས་ལ་དེ་ནས་ངས་མ་ངས་ཚོས་ཁ་རྒྱུན་ལ་ཅིག་བྱས་ཡོད་ར་དེ་འདྲ་བྱས། ཨོ་དེ་ནས་དེ་ཅིག་ད་མན་ཇུ་གོང་མ་དེ་རེད་འདུག་ར། དེ་སྐབས་དུ་དེ་ད་རྒྱ་མ་མ་བྱས་རེད། བ་ལེ་ཞུ་དེ་སོགས་དཔེ་བྱས་ནས་ཅུང་དེ་བ་ལེ་ཞུ་དེ་ཚོ་དེ་ས་མ་ད་བར་དུ་དེ་དེ་ཚེ་ར་དེ་མི་ཚུགས་ལས་ཁོ་ཡིན་ག་བ་རེ་རེ་ཁྱི་ཡོད་དེ་འདྲ་བྱས་པས། རྒྱ་འབངས་ཟེར་ལེ་དེ་རྒྱ་འབངས་ཁྱོད་དེ་ཅིག་རྒྱ་ཡོད་ཅིག་ཤེས་ཡོད་རེད། དེ་ནས་སྐྱེས་དེ་དེ་རེད། དེ་གོང་ས་སྐུ་ཕྲེང་13་པ་དེ་རྒྱ་གར་ཚོ་ཆུ་ཐོག་ཕེབས་པ་དེའི་སྐབས་ལ་ད་རྒྱ་ནག་གི་ད་གོ་སྐབས་དེ་ཟིན་འདུག་བ། ད་ཁོ་མགོ་རུ་སྐད་སྐོར་བྱེད་ཉིད་དང་མ་རེད། མཚོ་མོ་ལས་དེ་དེ་ཇི་ལྟར་ཇི་ལྟར་ད་ཁོ་རང་ཁོ་རང་མིག་ཆུ་བྱེད་དགོས་ཅིང་རུ་མགོ་མཐོང་མི་མཐོང་ཚོད་རེད་མེད་དེ་འདྲ་གི་ཅིག་ཁ་ཐོག་བཟོ་བྱེད་ཡོད་ས་མ་རེད། དེ་ནས་ཅི་ཡོང་དུས་དེ་ནས་ད་དེ་སྟབས་དུས་ནས་དེ་ཚེ་དང་པོ་སེ་ར་དེ་དཔེ་མི་སྲིད་ཀ་གོ་སོ་ཐོང་ཐོང་ཅུང་ཐོང་གྲྭ་བ་ཆུང་ཆུང་ཆགས་དུས་ད་ཉེན་ཁ་ཆེ་ཤོས་ཟིན་འདུག་བ་ཟིན་འདུག་བ་ཁོང་གི་ད་ད་ལྟ་བྱས་ནས་གུང་ཁྲན་ཏང་ཚོ་གཅིག་པ་བཟོ་ར་རེད། དང་པོ་དུ་ད་སེ་ར་དེ་དཔེ་མི་སྲིད། གོ་ལག་ཆ་ཡོད་མེད་དུ་མ་ཐུབ་པའི་དམག་མི་རང་བརྩི་བཞག་ད་ཁོ་ཚོ་དེ་གཅིག་མགོ་ལེན་ཐུབ་ཀྱི་རེད། དེ་ནས་གཅིག་དེ་ལ་ལྷ་ས་དེ་གྲྭ་བཅུ་མེད་ད་ན་གལ་གལ་ཡོད་ས་མ་རེད། གཅིག་དེ་ད་ཁོ་དཀའ་ངལ་ཆེ་ཤོས་ད་ཁོ་དོགས་པ་ཆེ་ཤོས་དེ་གཅིག་མགོ་ལེན་ཐབས་དེ་ད་ཅིག་གཏོང་འདུག་དེ་ལས་མ་ཐུབ་ག་ཟེར་དེ་གི་སེ་ར་ལ་ཅིག་དམག་མི་དེ་ད་གྲྭ་ས་དེ་གྲྭ་བ་དེ་ཚོ་གང་ག་ཅིག་རྒྱབ་དེའི་བར་དུ་དེ་གི་ད་མི་རེད་བ་ནས་ཞུ་ཁ་རེད་དེ་ཚོ་ཅིག་རྒྱབ་དེའི་མཉམ་དུ་དེ་ཚོ་ད་འོང་དེ་དེ་ནས་དཔེ་མི་ཞིག་དཀའ་ངལ་ཤོར་འཁྲིད་འདུག་དེ་ཅི་ཡོང་དུས་དེ་ནས་སྐུ་ཕྲེང་13་པ་ཕར་མ་ཕེབས་བར་དེ་ནས་སྡེ་པ་གཞུང་ཟེར་ན་མི་འདུག་དེའི་ཐོག་ནས་གང་ག་གཞུང་དེ་དེ་སེར་སྨད་ཀྱི་ཟིན་དེ་སེ་ར་ལ་ཅི་ཟིན་དེ་ཡིད་ཚོར་ཟིག་སོང་འདུག་འདི་མ་ཅིག་ཁ་བཤད་རྒྱུ་རེད་དོན་དུ་ཨེ་བཞུགས་ཚར་གོང་ས་སྐུ་ཕྲེང་13་པ་ཕར་རྒྱ་ནས་ཕར་ད་བོད་ཕར་ཕེབས་འདུག་གཞི་ནས་ཡིད་ཐོག་ནས་ད་ཨོ་དེ་བུ་ཐང་དུ་ཚར་རྩིས་ཁྲིད་དེར་ཅིག་རིགས་ཚོ་ནས་དེར་ཤེས་འདུག་ད་ལོ་རྒྱུས་བཟོ་རུ་བ་ཞིག་ཆགས་ངས་གས་མཐོང་མ་སོང་། ངས་དེའི་གས་བསྟན་པ་ག་རེ་མཐོང་སོང་ཨེ་དེ་ཅིག་དེ་ཡིན། ཨོ་དེ་ནས་དེ་ད་དེ། ངས་ཅིག་མང་ཆེ་ལུགས་ཀྱི་ཅིག་དེ་ད་ལོ་རྒྱུས་དེ་སོང་ནོ་ཅིག་སྐུ་ཕྲེང་13་ཀ་དེ་མ་རྒྱ་ནག་ལ་མ་མན་ཇུ་གོང་མ་དེ་བ་བོད་ཀྱི་འཐབ་འཁྲུག་ཅིག་གཏོང་གི་གཙོ་བོ་དང་དེ་འཐབ་འཁྲུག་གཏོང་མཁན་གྱི་ཅིག་སེར་སྨད་རིགས་ཚོ་རེད་མེད་མ་ཅིག་ཁམས་རིགས་རྩ་བ་ཉིད་འཁོར་མི་འདུག་བ། དེ་ཚོ་ད་ལྟ་དེ་དེབ་དེ་ན་ཡག་པོ་ཞིག་འཁོར་ས་རེད་བ། ཨོ་དེ་ཚོ་དཔེ་མི་ཅིག་གཏོང་ནན་པོ་བཟོ་ན་ཅིག་དེ་ནས་དེ་ཅིག་དེ་ནས་དེ་ད། དེ་དགྲ་བཟང་དབང་འདུས་ད་ལྟ་དེ་དགྲ་བཟང་དབང་འདུས་ཟེར་བ་དེ་འདབ་བཟང་དབང་འདུས་དེ་སྐུ་ཕྲེང་13་པའི་ཕར་ཅིག་གཏོང་འདུག་བ། དེ་གཏོང་འདུག་དེ་ལ་དེ་ནས་དེ་ལ་དེ་ད་བོད་ནང་གི་ད་ལྟ་ཡང་མན་ཇུ་གོང་མ་དང་ཆིབས་བསྒྱུར་ཡང་འདྲ་ཅིག་དེ་འདྲ་བྱས་ནས་དེ་ཚོ་ལ་གི་དེ་ད་ཁ་ཤས་པའི་སྲོག་ཐོག་དེ་རུ་གཏོང་བྱེད་ཀྱི་ངེས་པར་དུ་ཤེས་འདུག་བ། དེ་ཚོ་གི་མི་ཚོ་ཚུར་གཏོང་ཡིན་ན་ཟེར། འོ་དེ་དགེ་ལྡན་པ་དེ་ཅིག་དུས་ཚོད་ལ་རག་སོང་ན་དེ་གསུང་རོགས་གནང་སོང་། དེ་ནས་བཀྲ་ཤིས་བདེ་ལེགས་ཡིན་གོ་ཡ་ཡ། ཨོ། ལོ་རྒྱུས་ནས་དེ་ཡོད་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གོང་དུ་དེ་ནང་ཕན་ཚུན་ལ་ཕེབས་ཐོག་ཨ་ནི་དེ་ནང་ལོ་རྒྱུས་དེ་ཚོ་སྐོར་དང་མ་དྲི་བ་དེ་དེ་འདྲ་གནང་གི་འདུག་ཨ་ནི་དྲི་བ་དེ། སྡེ་ཚན་གཉིས་ལ་ཟེར་དོ། ད་དྲི་བ་དེ་ནང་གཅིག་དེ་ནང་ལ་སེ་ར་བར་སྐབས་གཅིག་གི་སེ་ར་དེ་ནས་སེ་ར་གཞུང་ཟེར་ཚུལ་སོང་དེ་དེ་འདྲ་བྱུང་རེད། རྒྱ་འབངས་ཆོས་ལྡན་ཟེར་རྒྱ་དེ་འདྲ་ང་ཚོའི་ངག་རྒྱུན་བཤད་འདུག་དོ། ཨ་ནི་ད་མཆོད་རྟེན་དེ་དུས་བཞེངས་ཡོད་ཚུལ་རེད། དེ་ངས་ད་ལྟ་ཡིག་ཆ་དེ་གསལ་པོ་མཐོང་མ་སོང་། ད་ལྟ་ངས་གོང་དུ་ཞུས་ཡིན་པ་ཨ་ནི་འདམ། དེ་ཤུགས་ཆེན་ཅིག་ལ་དེ་ནས་སེ་ར་ལ་ལབ་ཀྱི་ལ་ནི། དེ་ཟླ་ནང་དང་ནི་ཟླ་ངོ་མ་ཟླ་རྒྱ་ཤོག་ཅིག་སྤོམ་པོ་སེ་ར་ཡོད་རེད། ད་ནི་ད་ང་ཚོའི་ཁ་དཔེ་འདྲ་དེ་འདྲ་ཡོད་ར། འདམ་རྒྱ་ཤོག་ཅིག་སྤོམ་པོ་དེ་ང་ འགའ་རེ་དེ་ནི་ངའི་དཔོན་པོ་དེ་ནང་ལ་ཡོད་རེད་འདྲ། ཨ་ནི་དེ་འདྲ་བཤད་ཡག་ལུགས་སྲོལ་འདྲ་དེ་འདྲ་ཁོ་གི་བཤད་འདུག་ཡོད་རོ། འོ་དེ་ཚོ་དེ་བྱུང་བསྡད་རྒྱུ་ཡིན་ས་རེད། དེ་ནས་ནས་བཟུང་དེ་ནི་སེ་ར་རབ་ཀྱི་གི་འོག་ལ་ནི་ཡིན་ས་རེད། འདམ་གཞུང་དེ་ཚོ་ཚང་མ་འོ་དེ་བས་གནས་བསྡད་རྒྱུ་ཅིག་རེད་འདུག་ཨ་ནི་རྔན་པ་འདྲ་དེ་དེ་རེད་འདུག་ཨ་ནི་དེ་རྒྱལ་མོ་མཆོད་རྟེན་ཟེར་དུས་བཞེངས་རེད་ཚོ། རྒྱལ་མོ་ཟེར་རེད་ཚོ་དེ་ལའང་འདུག་རང་ང་དུས་ད་དེ་དུས་རྒྱ་སེ་མང་པོ་སེ་ཨ་ནི་དེའི་གི་བཤགས་པ་ལ་བོད་དུ་མཆོད་རྟེན་བཞེངས་ཡོད་ཚུལ་རེད་འདུག་དེ་ནི་དེ་ངས་རྒྱ་སེ་བོ་མཐོང་མ་སོང་། ཨ་ནི་དམ་ཕྲུག་དེ་ཚོ་ཨ་ནི་དེ་རུ་ཟེར་ཡོང་དེ་ག་ལ་ནི་དེ་སོང་ཡ་ཟེར་ནི་དམིགས་བསལ་ཟེར་དུས་དེ་ཡི་རྒྱ་ཡག་མཐོང་མ་སོང་། འོ་དེ་ནི་དེའི་སྔོན་ནས་བར་སྐབས་ཅིག་ལ་ཡང་དགའ་ལྡན་དེ་གས་ནི་ཤུགས་ཆེན་པོ་བྱས་ནས་ནི་དགའ་ལྡན་གྱི་ངོས་ནས་ཁོང་ཆབ་སྲིད་ཀྱི་རྒྱུན་རིང་པོ་གསན་བསྡད་འདུག་འོ་དེ་འདྲ་ཅིག་ཡང་བྱུང་བ་རེད། ཨ་ནི་དེ་རེད་མ་སེ་ར་ཁའི་དེ་སྲིད་གཞུང་གི་ཨ་ནི་དེ་དུས་དབང་ཚད་ཆེན་པོ་སླེབས་ད་བྱས་ན་ནི་ཡུན་རིང་པོ་ད་ཆགས་ཡ་སེ་བྱུང་ཐུབ་མ་རེད། ཨ་ནི་དེ་འདི་ནི་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་མ་ཐུབ་དེའི་བར་ལ་ད་ནི་ཟླ་བ་གི་ཁ་ཤས་དེ་འདྲ་ཟེར་རེད་མིན་པའི་རྒྱུན་རིང་པོ་ད་བྱུང་ཡས་ཀྱི་དུས་ཚོད་འདྲ་དེ་བྱུང་མི་འདུག་ཟེར་བ་དེ་ཧ་ད་དེའི་སྐབས་ལ་དེ་འདྲ་ཟེར་ཞུ་ཡས་ཡིན། དེ་ལ་ཞུ་བའི་ཁེ་ཨ་ནི་དགེ་བཤེས་རྣམས་དགེ་བཤེས་ལགས་དང་གཙོ་བོ་བྱས་པའི་ཁེ་ཨ་ནི་རྒན་བསྟན་འཛིན་འགན་འཁྱེར་བྱས་ནས་དེའི་ནང་ལོ་དུས་མང་པོ་སོང་གནང་གི། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ཡོད་དུས་ཉན་ཉན་གྱི་ཡོད། ཨ་ནི་བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། རེད་ད་མི་སོ། ལོ་རྒྱུས་ལས་འགན་རང་ཕུད་ལ་འདི་ལས་ཅི་ནས་ཅི་རེད། དེ་ནས་རྒན་བསྟན་པ་ད་ནི་མ་ལོ་རྒྱུས་ཚོ་སྙན་པོ་གསུངས་སོང་། བཀའ་དྲིན་ཆེ་གོ། དེ་ནས་རྒན་གྱིས་དེ་ལ་ཆེ། འོ་ད་ད་དྲ་ལམ་དེ་ཡག་པོ་མིན་མཚམས་མཚམས་སུ་ནི་ཀློག་ཚུལ་ད་ལྟའི་དྲ་ལམ་ཡག་པོ་ཆགས་མི་འདུག་དེ་ད་ལྟའི་དུས་ཚོད་ལྟ་བུ་ཞིབ་ཏུ་ཟ་མ་ཟོ་ད་དེ་དེ་བ་ལ་རེ་བ་རྒན་ཁྱོད་ག་དུས་ཁོམ་ན་རོགས་ག་དུས་ཁོམ་ན་དེ་ག་ལེ་ཏོག་ལེ་གི་མ་སོང་སོང་ཅི་ནས་དེ་དྲི་བ་དྲི་བ་མ་རེད། ཨོ་དེ་ཡག་པོ་འདུག་དཔེ་མི་སྲིད་ཡག་པོ་འདུག་དེ་ནས་མང་པོ་མོ་ཤེས་ནའང་། ཨོ་དེ་ནས་དེ་རྡོག་རྡོག་དེ་ཚོ་ལ་ངས་ཚོ་ལ་དཀའ་ལས་ཁག་པོ་འདུག་ཨོ་དེ་ནས་ད་ལྟ་དེ་རེ་རེ་ཤེས་ཡ་ཡ་ང་ཚོ་དཔེ་མི་སྲིད་ཡག་པོ་འདུག་དེ་ནས་རྒན་ཁྱོད་རང་ག་དུས་ཁོམ་དུས་དེ་དུས་ངས་དེ་ཆ་རྐྱེན་ནས་ཀློག་ཚོ་དང་པོ་ཆ་རྐྱེན་ཚོ་དེ་ནས་སོང་འདུག་རོ། ཨོ་དེ་ནོ་ཁྱེད་རང་རྒན་ཁྱེད་འོང་དེ་ད་ངས་མ་འགོ་བརྩམས་ཚར་འདི་ཁྱེད་ཡིན། ཨོ་དེ་ནས་སོང་ཐོག་མ་རེད་མ་ཤོད་ཐོག་མ་དེ་རེད་དུ་རྩ་བ་ཉིད་དུ་ངས་གོ་མ་ད་ག་རེ་ཁྱེད་རང་གི་ག་དུས་དུས་དུས་ཁོམ་དུས་ག་རེ་སོང་ན་དཔེ་མི་སྲིད་ཡག་པོ་འདུག་བཤད་ཡིན། ལོ་རྒྱུས་གླིང་གི་ཐོག་ལ་བཞུགས་པའི་ཕ་ཡུལ་གཅིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་རྒན་བསྟན་པ་ལགས་དང་དེ་ནས་རྒན་བསྟན་མཆོག་ལགས། རྒན་བསྟན་རྣམ་ལགས། བསྟན་འཛིན་ཕ་ནང་ལགས་ཚང་མ་ནི་གང་མང་པོ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་རྒན་བསྟན་པ་གིས་པར་ཁ་ཤས་ཤིག་བཏང་ཤག་དེ་ནས་ཨ་ནི་ད་དེ་པ་ཀི་སི་ཐན་གྱི་ལུང་པ་དག་ལ་ཨ་ནི་བོད་པའི་ཡི་གེ་བྲིས་ཤག་འགྱོ་འགྲོ་ད་བོད་པའི་གི་ཨ་ནི་ཆས་གོས་གོན་ནས་ད་ཅིག་བོད་པའི་གི་ལུགས་སྲོལ་དེ་འདྲ་བྱས་དེ་ནས་དེ་འདྲའི་མང་པོ་བྱས་ཡོད་ཕྱིར་ཨ་ནི་དེ་ཚོ་བོད་པའི་མི་རིགས་ཡིན་པ་ད་དེ་ཚོ་ཨ་ནི་གསུངས་ཤག་འོ་ལོ་རྒྱུས་གླིང་གའི་ནང་བཞུགས་པའི་གི་ད་འདི་ནང་རྒན་བསྟན་པ་ཚུད་པའི་གི་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ད་ནི་ཞོགས་ཀ་འདྲ་བོ་རེད་ཤག་ད་སྐུ་ཕ་ཆེ་ག་ཟེར་ཤག་འོ་དེ་ནི། འོ་བཀྲ་ཤིས་བདེ་ལེགས། ལོ་རྒྱུས་གླིང་གའི་ནང་བཞུགས་པའི་ཚོགས་གཙོ་རྒན་བསྟན་པ་ཚུད་ཚང་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ལགས་སོ། ད་ང་ཚོ་ལོ་རྒྱུས་གླེང་སྟེགས་འདིའི་ནང་ལ་བཞུགས་པའི་གི་ནི་བརྩེ་བའི་རང་ཡུལ་གཅིག་པ། ཨོ་རྒན་བསྟན་པ་ལགས་གཙོ་བོ་བྱས་པའི་གི་ནི་ཚང་མ་ལོ་ལ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་དེ་རིང་གི་དགེ་རྒན་གྱི་ཉིན་མོ། དགེ་རྒན་གྱི་དུས་ཆེན་ཉིན་མོ་ཚོ་ཁོ་རེ་དགེ་རྒན་ཉིན་མོ་ཟེར་ནས་ཁ་ལ་ཚིག་རྒྱག་པ་སོང་། ལོ་རྒྱུས་གླེང་སྟེགས་འདིའི་ནང་ལ་ཡོད་པའི་གི་ད་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས་གཙོས་པའི་གི་དེ་ནས་དྲ་གྲོགས་ཡོངས་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་འདི་ནས་དགེ་བཤེས་ལགས་ཀྱིས་འོ་ད་དོ་རེད། ཆིངས་ཡིག་སྐོར་ཆིངས་ཡིག་ག་འདྲ་རྒྱལ་ཁབ་སུ་འདྲ་སུ་མཉམ་དུ་བཞག་ཡོད་མེད་དང་ག་འདྲ་ག་འདྲ་བཞག་ཡོད་མེད། འོ་ད་དེ་ཚོ་བོད་ཁ་ཅིག་ཁྱེད་ཚོ་སྐོར་བྱུང་བའི་སྐོར་དཔེ་རྒྱས་རྒྱས་པ་གསུངས་བཞག་ཨ་ནི་རྒན་གྱི་ད་ལྟ་ལོ་རྒྱུས་ཀྱི་འོ། དེབ་གཅིག་མིང་གི་དེ་འདྲའི་བྲི་དགོས་ཡས་ཀྱི་དགའ་སྐྱོ་གསུམ་འདྲ་གི་རྣམ་པ་འཛིན་གྲྭ་ངོས་ནས་དེ་ཚོ་གཙོ་བོ་ནང་པའི་གསུང་བཤད་མཁན་གྱི་འོ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཡིན། ཚང་མ་དེ་སྐྱབས་ཚོགས་ཚར་གཅིག་ང་ཉན་ཚར་ཡིན། འོ་དེ་ནས་ང་ཚོ་ཕར་ཕྱོགས་ཨ་མདོ་ཁམས་རོང་པོའི་གླེང་སྟེགས་ཟེར་ནས་བྱས་ཡོད་རེད། དེའི་ནང་ལ་ངའི་དྲ་ཚིགས་དེ་ཕར་ཁུར་བཞུགས། ཁོང་རྣམ་པ་ལ་དེ་འདྲའི་ཅིག་མ་ཉན་འདུག་ནས་འོ་དེ་ཚོ་སབ་སི་ཀེ་རེབ་མ་བྱས་ནས་བྱེད་རོགས་གྱིས་ཟེར་ཞུ་བཞུགས། འོ་དེ་ནས་རྒན་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཡིན། དངོས་གནས་ཕན་པོ་བྱུང་སོང་། ད་གང་ཅི་དེ་ནས་ལོ་རྒྱུས། འོ་ཟེར་ནས་ཅིག་སྐྱབས་བཅོལ་གྲྭ་ཡི་གྲྭ་བ་མ་ཤེས་ན་ད་ཅིག་ང་ཚོ་སུ་དང་སུ་ཡིན་ན་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ལོ་རྒྱུས་དེ་ཅིག་རོབ་ཙམ་ཅིག་མ་ཤེས་ན། དེ་ས་སི་ག་དུས་རེད་ན་ཅིག་ནག་ཁུང་ནང་ཆགས་བསྡད་ན་བདེ་བོ་ཅིག་མི་འདུག་འོ་དེ་འདྲ་བྱེད་དུས་ད་རྒན་གྱི་ངོས་ནས་སྐུ་ལས་རོགས་ཀྱི་ཞེ་པོ་བྱུང་བས་གསུངས་སོང་དེ་འདུག་དེ་སི་མ་གསུང་རྒྱུ་འདི་ཞུ་ས་རེད། བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཡིན་དེ་ན།